From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2144 མེ་བྱ་བོད་ཟླ་12པའི་ཚེས་22དང་། ཕྱི་ལོ་2018སྤྱི་ཟླ་2པའི་ཚེས་7 རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། མར་སི་ཌི་སི་བེན་གྱི་སྤྱི་ཚོགས་དྲ་ཚིགས་སྟེང་གོང་ས་མཆོག་གི་བཀའ་སློབ་ཐུང་ངུ་ཞིག་བཞག་པ་དེ་ཕྱིར་འཐེན་བྱས་ཏེ་རྒྱ་ནག་ལ་དགོངས་སེལ་ཞུས་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སོ་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ཞི་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་བྱས་པའི་བརྙན་ཐུང་ཞིག་བོད་ཕྱི་ལོགས་ལ་ཁྱབ་ཡོད་པ་རེད། ང་ཚོའི་ལས་ཁུངས་ཁག་གི་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གི་བཀའ་བསྡུར་གནང་བྱས་ཐུགས་ཐག་ཆོད་བྱས། ད་རེས་དེ་དམིགས་བསལ་བྱས་བྱས་ལྕམ་གྷི་རེ་སི་ཕིང་ལ་ཕུལ་ཡག་དེ་ང་ཚོ་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གནང་བ་རེད། ཕ་ལོ་རི་ཌའི་སློབ་གྲྭ་ཁག་ནང་རྒྱ་ནག་གིས་འགྲོ་གྲོན་བཏང་བའི་སློབ་གསོའི་ལས་འཆར་མཚམས་འཇོག་བྱེད་དགོས་པ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་གཞེན་སྐུལ་གནང་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་བསྟན་འཛིན་ལྷུན་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ད་རང་གི་གལ་ཆེའི་གསར་འགྱུར་ཁག་ནི། ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ར་ཤི་ཡ་གི་ཤུགས་རྐྱེན་ངན་པ་བཟོས་ཡོད་མེད་ཐད། ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཊམ་གྱི་ཐབས་ཇུས་འབྲེལ་ཡོད་ཟུར་པ་སི་ཊིབ་བྷེ་ནན་ལ་གྲོས་ཚོགས་འོག་མའི་གསང་བ་ཚོགས་ཆུང་གི་དྲི་རྩད་ཆེད་ལྷན་ཚོགས་སུ་བཅར་དགོས་པའི་བཀའ་རྒྱའི་ཡི་གེ་བཏང་ཡོད་ཀྱང་། ཁོང་གིས་དྲི་རྩད་དུ་ཕེབས་མེད་པའི་གནས་ཚུལ་ཐོན་འདུག་དེ་ཡང་གནད་དོན་དེའི་ཐད་ཞིབ་འཇུག་གནང་མཁན་ཚོགས་ཆུང་གི་དབུ་ཁྲིད་ཡིན་པ་མངའ་སྡེ་ཊེག་སེས་ནས་ཡིན་པ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའིག་ཁ་ན་ཝེ་ཡིས། དྲི་ཞིབ་དེའི་ནང་སྐུ་ཞབས་སི་ཊིབ་བྷེ་ནན་གྱིས་ངེས་པར་དུ་ཕེབས་དགོས་ཀྱི་ཡོད་ཀྱང་ཁོང་ཕེབས་མི་འདུག་ཅེས་འགྲེལ་བརྗོད་གནང་འདུག་ད་རེས་སྐུ་ཞབས་སི་ཊིབ་བྷེ་ནན་གྱིས་གྲོས་ཚོགས་ཀྱི་དྲི་ཞིབ་ཀྱི་བཀའ་རྒྱར་བརྩི་འཇོག་མ་བྱས་པ་དེས་ཁོང་ལ་ཁྲིམས་ཐོག་ནས་ཉེས་ཆད་གཏོང་དང་མི་གཏོང་ད་ལྟའི་ཆར་གནས་ཚུལ་ཁ་གསལ་མེད་པ་རེད། འོན་ཀྱང་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཡིན་པའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཨེ་ཌམ་ཤི་རེབ་ཡིས་ཕོ་བྲང་དཀར་པོ་ནས་སྐུ་ཞབས་སི་ཊིབ་བྷེ་ནན་གྱིས་དྲི་རྩད་དེར་བསྐྱོད་རྒྱུར་བཀག་སྡོམ་བྱེད་ཀྱི་ཡོད་པ་ཁོང་གི་ཁྲིམས་རྩོད་པར་ཁོང་གིས་གསུངས་འདུག་ཅེས་འགྲེལ་བརྗོད་གནང་འདུག་སྤྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ར་ཤི་ཡ་གིས་ཤུགས་རྐྱེན་ངན་པ་བཟོས་ཡོད་པ་དེའི་ནང་ཌོ་ནལ་ཊམ་གྱིས་ཁྲིམས་འགལ་དང་བྱ་སྤྱོད་ངན་པ་བྱས་ཡོད་མེད་ཐོག་ལ་ཉམས་ཞིབ་པ་ཚོས་རྩད་གཅོད་ཀྱི་དྲི་རྩད་དེ་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་ལྷོ་ཀོ་རི་ཡའི་ནང་བདུན་ཕྲག་འདིར་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མཆོག་དང་བྱང་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་བར་ཐུག་འཕྲད་གནང་སྲིད་པ་དེ། ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་སྒོ་མོ་ཕྱེ་ནས་བཞག་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་ཉིན་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མའིག་པེན་སི་ཡིས་བྱང་ཀོ་རི་ཡའི་སྐུ་ཚབ་འཐུས་མི་དང་འབྲེལ་ལམ་གང་ཞིག་ཡོང་རྒྱུའི་གནད་དོན་ཐད། ངས་ཚོགས་འདུ་དགོས་པར་འབོད་སྐུལ་བྱས་མེད། འོན་ཀྱང་གང་བྱུང་མིན་ལྟ་རྒྱུ་རེད་ཅེས་ཨ་ལ་སི་ཀ་ནང་གསུངས་ཡོད་པ་དང་། དེའི་གོང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་ཡིས། ཡུལ་གྲུ་ཕེ་རུ་ནང་རྩེད་འགྲན་གྱི་དུས་སྐབས་དེར་སྐུ་ཞབས་མའིག་པེན་སི་ཡིས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་དང་ཐུག་འཕྲད་གནང་མིན་སྐོར་བཀའ་འདྲི་ཞུས་པའི་སྐབས། གོང་ཞུས་ལྟར་གྱི་ཚིག་བེད་སྤྱོད་གནང་ཡོད་པ་རེད་འདུག་ཁ་སང་རེས་གཟའ་མིག་དམར་ཉིན་ཡུལ་ནང་མ་འབྱོར་གོང་སྲིད་འཛིན་སྐུ་གཞོན་མཆོག་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་གྱི་དམིགས་བསལ་གནམ་གྲུ་ནང་ཉི་ཧོང་ཕྱོགས་སུ་ཕེབས་པའི་སྐབས་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ག་དུས་ཡིན་ནའི་གྲོས་མོལ་ལ་ཡིད་ཆེས་གནང་གི་ཡོད་པ་དང་། འོན་ཀྱང་གང་ཞིག་ཡོང་མིན་ང་ཚོས་ལྟ་རྒྱུ་རེད། འོན་ཀྱང་ངའི་བརྡ་ལན་དེ་ནི་གནས་སྟངས་ཇི་འདྲ་ཞིག་དང་སུ་ཞིག་ཡོད་ནའི་དེ་གཅིག་མཚུངས་ཡོང་རྒྱུ་ཡིན་པ་རེད་ཅེས་སྐུ་ཞབས་མའིག་པེན་སི་ཡིས་གསུངས་འདུག་སྲིད་འཛིན་སྐུ་གཞོན་མཆོག་གིས་གསར་འགོད་པ་ཚོར་གསུང་ཡག་ལ། གལ་སྲིད་ཁོང་ལ་བྱང་ཀོ་རི་ཡའི་དཔོན་རིགས་སུ་ཞིག་ཐུག་པ་ཡིན་ནའི། ཁོང་གིས་ཁོང་ཚོའི་རྒྱལ་ཁབ་ནས་ཨ་མི་རི་ཀ་དང་གཞན་ཡང་ཡུལ་རྒྱ་ཁྱབ་ཀྱི་འདོད་པ་ཡོད་པ་ལྟར་རང་གི་རྡུལ་ཕྲན་གོ་མཚོན་དང་། ཆེས་གཏོར་ཚབས་ཅན་གྱི་མེ་ཤུགས་འཕུར་མདེལ་ལས་འཆར་ཁག་འཕྲལ་མ་ཉིད་ངེས་པར་དུ་མེད་པ་བཟོ་དགོས་པའི་སྐོར་གསུང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཡང་ལྷོ་ཀོ་རི་ཡ་ནང་རེས་གཟའ་པ་སངས་ཉིན་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་ཕིག་ཚུགས་ཀྱི་ཡོད་སྟབས། དེའི་སྐབས་བྱང་ཀོ་རི་ཡའི་ལུས་རྩལ་རུ་ཁག་ཁག་གཞན་མཉམ་དུ་བསྐྱོད་རྒྱུའི་འཆར་གཞི་ཡོད་པ་དེ་ནི་ད་ལྟ་རྒྱལ་སྤྱི་ནས་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་གྱི་ཉེས་ཆད་བཀལ་ཡོད་པ་དང་རྒྱབ་འགལ་ཡིན་མིན་ཐད་གནས་ཚུལ་ཐོན་གྱི་ཡོད་པའི་ ཐོན་གྱི་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡའི་ནང་འཁྱགས་ཤུད་གཏོང་མཁན་སོགས་ལུས་རྩལ་བ་ཁག་ཅིག་གཏོང་རྒྱུར་གྲོས་མཐུན་བྱུང་ཡོད་པ་མ་ཟད། དངོས་གཞིའི་མཛད་སྒོའི་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཐུན་མོང་ཐོག་ནས་རུ་སྒྲིག་བྱ་རྒྱུའི་གྲོས་མཐུན་བྱུང་ཡོད་པ་རེད། ཡིན་ན་ཡང་། ད་ལྟ་བྱང་ཀོ་རི་ཡ་ནས་རོལ་ཆའི་རུ་ཁག་དང་ཞབས་བྲོའི་རུ་ཁག་དེ་མིན་གླུ་གཞས་རུ་ཁག་སོགས་ཁྱོན་བསྡོམས་མི་140་ལྷག་ཡོད་པའི་རུ་ཁག་གཞན་ཞིག་གཏང་རྒྱུའི་འཆར་གཞི་ཡོད་པ་དེ་ནི། ད་ལྟ་རྒྱལ་སྤྱི་ནས་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་གྱི་ཉེས་ཆད་བཀལ་ཡོད་པ་དེ་དང་མཐུན་གྱི་ཡོད་མེད་ཐད་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་རེད། ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་དགོངས་པ་གཅིག་གྱུར་ཟེར་བའི་ལྷོ་ཀོ་རི་ཡའི་འབྲེལ་ཡོད་མི་སྣས་དགག་བྱ་མེད་པར་དེའི་ཐོག་ལ་དགོངས་པ་བཞེས་ཀྱི་ཡིན་ཅེས་གསུངས་ཡོད་པའི་གནས་ཚུལ་ཡང་ཐོན་འདུག། ཕྱི་ཟླ་12་ཟླ་དང་པོའི་ནང་ཡེ་མེན་ཡུལ་ནང་མཁའ་ཐོག་ནས་རྒོལ་རྡུང་ཐེངས་18་བཏང་སྟེ། ཨ་མི་རི་ཀས་ཡེ་མེན་ནང་ཡོད་པའི་ཨལ་ཁ་ད་དང་ཁ་ཆེ་རྒྱལ་ཁམས་ཐོག་མཁའ་ཐོག་ནས་རྒོལ་རྡུང་ལས་འགུལ་ཤུགས་ཆེ་རུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། གོང་ཞུས་ཀྱི་རྒོལ་རྡུང་མང་ཆེ་བ་ཨལ་ཁ་ཏའི་ཐོག་དམིགས་འབེན་བྱས་ཡོད་པ་དང་། འོན་ཀྱང་མཁའ་ཐོག་ནས་རྒོལ་རྡུང་ལྔ་ཡེ་མེན་ནང་ཡོད་པའི་ཁ་ཆེ་རྒྱལ་ཁམས་ཐོག་དམིགས་འབེན་བྱས་ཡོད་པ་ཨ་མི་རི་ཀའི་དམག་དཔོན་ཚོས་འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་གཏན་འཁེལ་གནང་ཡོད་པ་རེད་འདུག། སྤྱི་ཟླ་12་ནང་མཁའ་ཐོག་ནས་རྒོལ་རྡུང་སྐབས་ཨལ་ཁ་ཏའི་ཨ་རབ་བི་ཡན་ཕྱེད་གླིང་ནང་གོ་མཚོན་མཐུན་འགྱུར་བྱེད་མཁན་གཞོན་པ་ཧ་བིབ་ཨལ་ས་ན་ནི་བསད་ཡོད་པ་ཨ་མི་རི་ཀས་རེས་གཟའ་མིག་དམར་ཉིན་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག། ཨལ་ས་ན་ནི་ནི་ཨ་རབ་བི་ཡན་ཕྱེད་གླིང་ནང་ཡོད་པའི་ཨལ་ཁ་ཏའི་མཐོ་རིམ་འགོ་ཁྲིད་དང་འབྲེལ་བ་ཡོད་པ་མ་ཟད། ཡེ་མེན་ནང་གོ་མཚོན་དང་རྫས་མདེལ་དབོར་འདྲེན་བྱ་རྒྱུའི་ཐད་པའི་དཔལ་འབྱོར་མཐུན་སྦྱོར་བྱ་རྒྱུའི་འགན་ཡོད་པ་རེད་འདུག། དེ་བཞིན་ཕྱི་ལོ་2017་ནང་ཨ་མི་རི་ཀས་ཡེ་མེན་ནང་ཁྱོན་བསྡོམས་མཁའ་ཐོག་ནས་རྒོལ་རྡུང་130་ཙམ་བཏང་ཡོད་པ་དང་། དེ་ནི་ཕྱི་ལོ་2016་ལོར་ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་འོག་ཡེ་མེན་ནང་མཁའ་ཐོག་ནས་རྒོལ་རྡུང་ཐེངས་21་བཏང་བ་དེ་ལས་ལྡབ་དྲུག་གིས་མང་བ་ཡིན་པ་རེད། ལོ་འདིའི་ནང་ད་ཕན་ཡེ་མེན་ནང་མཁའ་ཐོག་ནས་རྒོལ་རྡུང་མ་མཐའ་ཐེངས་10་ཙམ་བཏང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། རེས་གཟའ་མིག་དམར་གྱི་ས་གནས་ཀྱི་ཞོགས་པ་ཆུ་ཚོད་4་པ་ཙམ་ལ་ཐའེ་ཝན་ནང་ས་ཡོམ་འགུལ་ཤུགས་དྲུག་དང་བཞི་བྱས་པ་ཞིག་བརྒྱབ་པའི་འོག་ཉུང་མཐར་མི་གཉིས་སྲོག་སྐྱོན་དང་མང་པོར་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ས་གནས་ཀྱི་ཐའེ་ཝན་གྱི་དབུས་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཧུའུ་ལིང་རྫོང་ནང་ས་ཡོམ་དེ་བརྒྱབ་ཡོད་པ་དང་། ས་ཡོམ་དེས་མ་ཤར་མགྲོན་ཁང་ཟེར་བ་དེར་གནོད་སྐྱོན་ཚབས་ཆེ་བཏང་སྟེ། སྲོག་སྐྱོན་བྱུང་བ་དེ་དང་དེ་མིན་རྨས་སྐྱོན་བྱུང་བ་མང་ཆེ་བ་མགྲོན་ཁང་དེ་ནས་ཡིན་པའི་གནས་ཚུལ་ཐོན་འདུག་པ་དང་། ཡང་ཐའེ་ཝན་གྱི་གསར་འགྱུར་ཁང་གཞན་གྱིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཉེ་འཁོར་གྱི་མགྲོན་ཁང་། Beautiful Life Hotel ཟེར་བ་ཞིག་ཡོད་པ་དེའི་ཐོག་ལ་ཡང་གནོད་འཚེ་ཚབས་ཆེ་བྱུང་ཡོད་པ་རེད། ད་རེས་ཀྱི་ས་ཡོམ་དེ་ནི་ད་རེས་རེས་གཟའ་ཟླ་བ་དང་དེའི་གོང་དེ་ལ་ཡང་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱུན་ལྡན་གྱི་ས་ཡོམ་ཆུང་ཆུང་ཞིག་བརྒྱབ་ཡོད་པས། དེ་དང་མ་འདྲ་བར་ཝུ་ལན་ནང་གི་རྫོང་ནང་བརྒྱབ་པའི་ས་ཡོམ་དེ་ཚབས་ཆེ་བ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་འདུག། ཛ་དྲག་གི་ཁྲིམས་གཞི་མཇུག་སྒྲིལ་བྱས་པ་དང་འཛིན་བཟུང་བྱས་པའི་ཁྲིམས་དཔོན་དང་སྲིད་དོན་པ་ཐེ་བའི་ཡུལ་མིའི་བདེ་འཇགས་ངེས་གཏན་བཟོ་དགོས་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་རེས་ཡིས་རེས་གཟའ་མིག་དམར་ཉིན་ལྷོ་ཨེ་ཤི་ཡའི་མཚོ་གླིང་རྒྱལ་ཁབ་མཱལ་དིབས་གཞུང་ལ་ནན་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག། ཡུལ་ནང་གི་ཆབ་སྲིད་དཀའ་ཚེགས་ནང་རྒྱ་གར་དང་ཨ་མི་རི་ཀ་ཐེ་གཏོགས་བྱེད་དགོས་པའི་སྐོར་བཙན་བྱོལ་དུ་ཕེབས་པའི་མཱལ་དིབས་སི་སྲིད་འཛིན་ཟུར་པས་འབོད་སྐུལ་གནང་བའི་རྗེས། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་མཱལ་དིབས་ནང་གནས་སྟངས་འགྱུར་ལྡོག་འགྲོ་བཞིན་པ་དེའི་སྐོར་བློ་འཚབ་ཡོད་པའི་སྐོར་གསུངས་ཏེ། གོང་ཞུས་འབོད་སྐུལ་དེ་གནང་ཡོད་པ་རེད་འདུག། སྲིད་འཛིན་ཟུར་པ་མོ་ཧ་མད་ན་ཤིད་ཡིས་ཕྱི་བསྒྲགས་ཤིག་སྤེལ་བའི་ནང་། སྲིད་འཛིན་ཡེ་མེན་གྱིས་ཁྲིམས་འགལ་ཐོག་ཛ་དྲག་ཁྲིམས་གཞི་བསྡམས་ཡོད་པ་གསལ་བསྒྲགས་བྱས་ཏེ། རྒྱལ་ཁབ་ཐོག་བཙན་གནོན་བྱེད་ཀྱི་ཡོད་པར་སོང་། ང་ཚོས་ཁོང་ངེས་པར་དུ་དབང་ཆ་ནས་ཕྱིར་འབུད་གཏང་དགོས་པའི་སྐོར་བརྗོད་པ་མ་ཟད། དམག་ཤུགས་ཀྱི་རྒྱབ་རྟེན་འོག་རྒྱ་གར་གྱིས་སྐུ་ཚབ་ཞིག་ཆེད་གཏོང་བྱེད་དགོས་སྐོར་ནན་སྐུལ་ཡང་གནང་ཡོད་པ་རེད་འདུག། ཁྲིམས་མཐུན་མ་ཡིན་པར་དོ་དམ་བཀག་ཉར་བྱས་ཡོད་པའི་སྐོར་བརྗོད་དེ། ཁྲིམས་དཔོན་དང་ཁ་གཏད་སྲིད་དོན་པ་རྣམས་གློད་གྲོལ་གཏང་དགོས་པ། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དགོས་འདུན་བཏོན་ཡོད་པ་དང་། དོ་དམ་བཀག་སྐྱིལ་འོག་ཡོད་པའི་ཆབ་སྲིད་འགོ་ཁྲིད་རྣམས་གློད་གྲོལ་གཏོང་དགོས་པ། ཡུལ་གྱི་དབུས་ཆེས་མཐོའི་ཁྲིམས་ཁང་གིས་བཀའ་རྒྱ་ངོས་ལེན་མ་གནང་བའི་རྗེས། སྲིད་འཛིན་ཡ་མིན་ཡིས་ཡུལ་ནང་ཛ་དྲག་ཁྲིམས་གཞི་བསྡམས་ཡོད་པ་རེད། སྔོན་མ་ལོ་10འི་གོང་སྟེ་སྤྱི་ལོ་2008་ལོར་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ཐོག་གི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཞེས་པ་ཞིག་འཛིན་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་ཕྱི་འབྲེལ་ཡག་པོ་ཡོད་པ་མ་ཟད། དེ་དུས་ཀྱི་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་དེ་སྐུ་ཞབས་རི་ཅར་ཧོ་བྷྲོ་ཡིན་ཞིང་། ཨ་མི་རི་ཀའི་སྲིད་ཇུས་དེ་ནི་ཨབ་གྷ་ནི་སི་ཐན་ནང་གི་འཐབ་འཛིང་དེ་ཨ་མི་རི་ཀར་རྒྱལ་ཁ་ཐོབ་རྒྱུའི་དམིགས་ཡུལ་ཆེད་དུ་ཡིན་པ་རེད། འོན་ཀྱང་། ད་ལྟ་འདས་པའི་ལོ་10འི་རྗེས། ཨ་མི་རི་ཀར་རྒྱལ་ཁ་ཐོབ་རྒྱུའི་ཚབ་ཏུ། ད་ལྟ་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་ཕྱི་འབྲེལ་ཇེ་ཞན་ཇེ་སྡུག་ཏུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། དེ་ནི་ཨབ་གྷ་ནི་སི་ཐན་ནང་གི་ཐ་ལི་བན་འཇིགས་སྐུལ་དྲག་སྤྱོད་པའི་རྒྱབ་ཏུ་པ་ཀི་སི་ཐན་གྱི་གསང་བ་ལས་ཁུངས་ཀྱི་མི་སྣས་ངན་ཇུས་བྱེད་ཀྱི་ཡོད་པ་ཨ་མི་རི་ཀས་ཉེས་འཛུགས་བྱས་ཏེ། ད་ལྟ་བར་ཨ་མི་རི་ཀས་པ་ཀི་སི་ཐན་ལ་ཨ་སྒོར་ས་ཡ་མང་པོའི་རོགས་སྐྱོར་བྱེད་ཀྱི་ཡོད་པ་དེ་དག་མཚམས་འཇོག་བྱ་རྒྱུའི་ཐག་གཅོད་བྱུང་ཡོད་པ་རེད། འོན་ཀྱང་པ་ཀི་སི་ཐན་གྱིས་ཨ་མི་རི་ཀས་རང་ཉིད་ཨབ་གྷ་ནི་སི་ཐན་ནང་རྒྱལ་ཁ་མ་ཐོབ་པ་དེས་པ་ཀི་སི་ཐན་ལ་ཁ་འདྲི་བྱེད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་པ་ཀི་སི་ཐན་གྱིས་རང་ཉིད་ཀྱི་དཔུང་དམག་ཚོས་ཨ་མི་རི་ཀའི་དགོས་འདུན་གཞིར་བཞག་བྱས་རྗེས་ཆེན་པོ་བཞག་ཡོད། ཨབ་གྷ་ནི་སི་ཐན་ནང་ཡོད་པའི་ཐ་ལི་བན་ལ་པ་ཀི་སི་ཐན་གྱི་རྒྱབ་སྐྱོར་དགོས་ཡ་མེད་པ་རེད་ཅེས་ཨ་མི་རི་ཀར་ལན་འདེབས་བྱས་ཏེ། ད་ལྟ་ཕྱོགས་གཉིས་བར་གཅིག་གིས་གཅིག་ལ་ཉེས་འཛུགས་བྱེད་རེས་བྱེད་ཀྱི་ཡོད་པ་དེས་ཕྱོགས་གཉིས་ཀྱི་ཕྱི་འབྲེལ་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་གནས་ཚུལ་ཐོན་འདུག་ཨབ་གྷ་ནི་སི་ཐན་ནང་གི་ཁ་ཆེ་རྒྱལ་ཁམས་མཐའ་ལྷུང་ཅན་ཚོར་ཨ་མི་རི་ཀས་རོགས་རམ་བྱེད་ཀྱི་ཡོད་པ་ར་ཤི་ཡས་ཉེས་འཛུགས་བྱས་ཡོད་པ་དེར་ཨི་རན་ཡང་མཉམ་ཞུགས་བྱས་ཡོད་ནའང་། ཨ་མི་རི་ཀས་ཉེས་འཛུགས་དེར་ངར་ཤུགས་ཆེན་པོས་ངོས་ལེན་བྱས་མེད་པའི་གནས་ཚུལ་ཐོན་འདུག་ཁ་ཆེ་རྒྱལ་ཁམས་ཀྱི་དྲག་སྤྱོད་པ་དང་གཞན་ཡང་སྒྲིག་འཛུགས་བྱས་པའི་འཇིགས་སྐུལ་དྲག་སྤྱོད་པའི་ཚོགས་སྡེ་དེ་ཚོས་ཨི་རག་དང་སི་རི་ཡ་ནང་རང་གི་བཙན་ས་ཤོར་བའི་རྗེས། ད་ཆ་ཁོང་ཚོས་ཨབ་གྷ་ནི་སི་ཐན་ནང་གནས་སྤོས་བྱེད་ཀྱི་ཡོད་པའི་སྐོར་ཡུལ་གྱི་དམག་སྤྱི་གཙོ་བོས་གཟའ་མིག་དམར་ཉིན་ཉེས་འཛུགས་གནང་གི་ཡོད་པ་ཨི་རན་གྱི་གསར་འགྱུར་ལས་ཁང་གིས་ལུང་འདྲེན་བྱས་ཡོད་པ་དང་ཆབས་ཅིག་དངངས་འཚབ་ཀྱི་གནས་ཚུལ་མུ་མཐུད་ཡོད་པ་དེ་ཡིས་མངའ་ཁུལ་ནང་ཁོང་ཚོའི་དཔུང་དམག་འགྲེམས་འཇོག་མུ་མཐུད་བྱ་རྒྱུའི་འདོད་པ་ཡོད་པའི་ཁར། མཁའ་ཐོག་གནས་སྟངས་ཤིག་ཨ་མི་རི་ཀར་མཁོ་སྤྲོད་བྱ་རྒྱུ་ཡིན་པའི་སྐོར་ཨི་རན་དཔུང་དམག་གི་དམག་སྤྱི་ཇེ་ནེ་རལ་མོ་ཧ་མད་ཧུ་སིན་བ་ཁི་རི་ཡིས་རྒྱལ་ས་ཐེ་རན་ནང་ཡོད་པའི་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཁ་ཉིན་རེས་གཟའ་ཉི་མའི་ཉིན་ཨི་རན་གྱི་བདེ་སྲུང་བློན་ཆེན་ཡིས་ཨབ་གྷ་ནི་སི་ཐན་གྱི་བདེ་འཇགས་བློན་ཆེན་ལ་ཞལ་པར་གནང་སྟེ། ཨ་མི་རི་ཀས་ཁ་ཆེ་རྒྱལ་ཁམས་ཀྱི་འཇིགས་སྐུལ་ཚོགས་སྡེ་ཨབ་གྷ་ནི་སི་ཐན་ལ་གནས་སྤོས་བྱེད་ཀྱི་ཡོད་པའི་ཉེན་བརྡ་བཏང་ཡོད་པ་དང་། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཇོན་བྷ་སི་ཡིས་ཟླ་བ་སྔོན་མ་རྒྱལ་ས་ཁ་བུལ་ནང་གསུང་བཤད་ཞིག་གི་སྐབས། ཉེས་འཛུགས་དེར་ཤུགས་དྲག་ཆེན་པོས་དགག་པ་བསྐྱོན་པ་མ་ཟད། ཨབ་གྷ་ནི་སི་ཐན་ནས་ཁ་ཆེ་རྒྱལ་ཁམས་རྩ་མེད་བཟོ་རྒྱུ་ཨ་མི་རི་ཀའི་སེམས་ཐག་གཙང་བཅད་ཡིན་པའི་སྐོར་ཡང་གསུངས་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་ཨ་མི་རི་ཀའི་ནང་རེས་གཟའ་མིག་དམར་ཡིན་པ་དང་། ད་རང་ཞོགས་པ་ཨ་མི་རི་ཀའི་མ་རྩ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་ཤུགས་ཆེ་ཆག་ཡོད་ཀྱང་། ཆུ་ཚོད་འགའ་ཤས་ཀྱི་རྗེས་སུ་རིན་ཐང་ཡར་རྒྱས་ཡར་ཕྱིན་པ་དང་། དེ་རིང་ཉིན་གཅིག་ནང་ཁྲོམ་རའི་རིན་ཐང་འཕར་ཆག་ཤུགས་ཆེ་དེ་ལྟར་བྱུང་བ་དེ་ནི་འདས་པའི་མི་ལོ་120འི་རིང་ལོ་རྒྱུས་ནང་བྱུང་མ་མྱོང་བ་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ནས་ཨ་མི་རི་ཀའི་མ་རྩ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་ཆག་ཡོད་པ་དེས་ཨེ་ཤ་ཡ་དང་ཡོ་རོབ་ཁྱོན་ཡོངས་སུ་ཤུགས་རྐྱེན་ངན་པ་ཆགས་ཏེ། ཨ་མི་མ་རྩའི་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་ཤུགས་ཆེ་ཆག་ཡོད་པ་རེད། དཔལ་འབྱོར་ཉམས་ཞིབ་པ་ཚོས་བརྗོད་པར་གཞིགས་ན། གློ་བུར་ཐོལ་རྒྱག་ཏུ་མ་རྩ་རྐང་གྲངས་ཀྱི་ཁྲོམ་རར་ཤུགས་རྐྱེན་དེ་འདྲ་ཕྱིན་པ་དེ་ནི་ཨ་མི་རི་ཀའི་དབུས་དངུལ་ཁང་གིས་ལོ་འདིའི་ནང་སྐྱེད་ཀ་སྤར་ཆ་ཐེངས་གསུམ་ཙམ་བྱ་རྒྱུ་ཡིན་པ་དེ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་ལས། གཙོ་བོའི་ཆ་ནས་ཨ་མི་རི་ཀའི་དཔལ་འབྱོར་ཡག་པོ་ཡོད་པ་དེ་གང་བྱེད་ཀྱི་མ་རེད་ཅེས་གསུང་གི་ཡོད་པ་རེད། ད་ལྟ་ལྷན་རྒྱས་ཚོས་འཛམ་གླིང་གི་གསར་འགྱུར་ཁག་གསན་གྲུབ་པ་རེད། ད་གཤམ་དུ་སྙན་སྒྲོན་ཞུ་རྒྱུའི་ལས་རིམ་གྱི་ཁོངས་སུ། Mercedes-Benz རླངས་འཁོར་བཟོ་ཚོང་ཁང་གི་སྤྱི་ཚོགས་དྲ་ཚིགས་སྟེང་གོང་ས་མཆོག་གི་བཀའ་སློབ་ཐུང་ངུ་ཞིག་བཞག་ཡོད་པ་དེ་ཕྱིར་འཐེན་བྱས་ཏེ། རྒྱ་ནག་ལ་དགོངས་སེལ་ཞུས་པར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་གནང་བའི་སྐོར་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་སླར་ཡང་བཙོན་འཇུག་བྱས་ཡོད་པའི་སྐོར། བོད་དོན་ལ་ཡུན་རིང་ནས་བཟུང་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བ་ཞིག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གཟེངས་རྟགས་འབུལ་རྒྱུ་ཡིན་པའི་སྐོར། ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་སློབ་གྲྭ་ཁག་གི་ནང་རྒྱ་ནག་གིས་འགྲོ་གྲོན་བཏང་བའི་ཀུང་ཙིའི་རིག་གཞུང་ཁྱབ་གདལ་བྱ་རྒྱུ་དེ་མཚམས་འཇོག་བྱེད་དགོས་ལུགས་བརྗོད་ཀྱི་ཡོད་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ཐོག་མར་འཇར་མ་ནིའི་རླངས་འཁོར་ཚོང་གཉེར་ཁང་། Mercedes-Benz ཡིས་སྤྱི་ཚོགས་དྲ་ཚིགས་སྟེང་གོང་ས་མཆོག་གི་བཀའ་སློབ་ཐུང་ངུ་ཞིག་བཞག་ཡོད་པ་དེ་ཕྱིར་འཐེན་བྱས་ཏེ། རྒྱ་མི་རིགས་ལ་དགོངས་སེལ་ཞུས་པར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། བོད་མི་སྒེར་པ་མང་པོས་ཚོང་གཉེར་ཁང་དེ་དང་རྒྱ་ནག་གཞུང་གཉིས་ཀར་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། འཇར་མ་ནི་ཡི་སྣུམ་འཁོར་ཚོང་གཉེར་ཁང་གྲགས་ཅན་མར་སི་ཌི་སི་བེན་སི་ཡིས་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་ཚིགས་སྟེང་གོང་ས་མཆོག་གི་བཀའ་སློབ་ཐུང་ངུ་ཞིག་བཞག་པ་དེ་ཕྱིར་འཐེན་བྱས་ཏེ། རྒྱ་མི་རིགས་ལ་དགོངས་སེལ་ཞུས་པར་བརྟེན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་བོད་མི་སྒེར་པ་མང་པོ་ཞིག་གིས་ཚོང་གཉེར་ཁང་དང་རྒྱ་ནག་གཞུང་གཉིས་ཀ་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་གནས་ཚུལ་འདིའི་ཐད་སྣུམ་འཁོར་ཚོང་གཉེར་ཁང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཚོང་གཉེར་ཁང་གི་སྤྱི་ཚོགས་དྲ་ཚིགས་སྟེང་རྙོག་ཟིང་ཅན་གྱི་བཀའ་སློབ་བཞག་པ་དེ་མེད་པ་བཟོས་ཡོད་པ་དང་། རྒྱ་མི་རིགས་ལ་སྙིང་ཐག་པ་ནས་དགོངས་སེལ་ཞུས་ཡོད་ཅེས་དང་། རྒྱ་མི་རིགས་ཀྱི་རིག་གཞུང་དང་རིན་ཐང་གཏིང་ཟབ་པ་ཤེས་རྟོགས་ཡོང་རྒྱུར་ང་ཚོས་དེ་མ་ཉིད་དུ་ཐབས་ལམ་ལག་བསྟར་བྱེད་ཀྱི་ཡིན། ང་ཚོའི་ལས་དོན་བྱེད་ཕྱོགས་ཁག་ཚད་གཞི་མཐོ་རུ་བཏང་སྟེ། ཕྱིས་འབྱུང་གནས་ཚུལ་འདི་ལྟ་བུ་སླར་ཡང་མི་ཡོང་བའི་ཐབས་ཤེས་གང་ཡོང་བྱེད་ཀྱི་ཡིན་ཞེས་གསལ་བའི་གནས་ཚུལ་དེ་ད་རིང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་མང་པོ་ཞིག་གིས་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་འདས་པའི་རེས་གཟའ་ཟླ་བའི་ཉིན་མར་སི་ཌི་སི་བེན་སི་གི་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་ཚིགས་སྟེང་གོང་ས་མཆོག་གི་བཀའ་སློབ། གནས་ཚུལ་གང་ཞིག་ཡིན་ན་ཡང་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ཁྱོད་ཀྱི་ལྟ་ཚུལ་དེ་གུ་ཡངས་སུ་འགྲོ་གི་རེད་ཅེས་པ་དེ་བཞག་པའི་རྗེས་སུ་སྤྱི་ཚོགས་དྲ་ཚིགས་བེད་སྤྱོད་བྱེད་མཁན་རྒྱ་མི་རིགས་ཚོས་དེ་མ་ཉིད་དུ་སྐྱོན་བརྗོད་ཤུགས་ཆེ་བྱེད་འགོ་བཙུགས་ཡོད་པ་རེད། གཞི་རྐང་ཨིན་སི་ཊ་གྷ་རམ་དྲ་ཚིགས་དང་དེ་ག་ནང་བཞིན་ངོ་དེབ་ཕེ་སི་བུག་དང་ཊུའི་ཊར་ལ་སོགས་པ་རྒྱ་ནག་ནང་བཀག་སྡོམ་བྱས་ཏེ་རྒྱ་མི་རིགས་ཚོས་ལྟ་ཀློག་བྱེད་ཐུབ་ཀྱི་མེད་ཅིང་། འོན་ཏེ་གལ་ཏེ་བཀག་སྡོམ་གཡོལ་བྱེད་ཀྱི་དམིགས་བསལ་མཉེན་ཆས་དེ་འདྲ་བེད་སྤྱོད་བྱས་པ་ཡིན་ན། རྒྱ་གཞུང་གིས་བཀག་སྡོམ་བྱས་པའི་དྲ་ཚིགས་དེ་ཚོ་ལྟ་ཀློག་ཐུབ་ཀྱི་ཡོད་པ་རེད། མར་སི་ཌི་སི་བེན་སི་གི་བྱེད་ཕྱོགས་དང་ལྷག་པར་དུ་རྒྱ་ནག་གཞུང་གིས་ཕྱིའི་ཚོང་གཉེར་ཁང་ཚོར་འོས་ཤིང་མི་འཚམ་པའི་གནོན་ཤུགས་སྤྲད་བཞིན་པར་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་དང་བོད་མི་སྒེར་པ་མང་པོ་ཞིག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་ཤིག་འདོན་སྤེལ་བྱས་ཏེ། མར་སི་ཌི་སི་བེན་སི་གི་བྱེད་ཕྱོགས་ལ་ཧང་སངས་ཡོད་པ་དང་། བྱེད་ཐབས་འདི་ནི་སྲིད་དབང་གཅིག་སྡུད་རིང་ལུགས་ལ་མགོ་ཆ་ཚང་སྒུར་བ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་འདུག་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་དགོངས་ཚུལ་གསུངས་དོན། འདི་མཐོང་བ་དང་ང་ཚོའི་ཡུ་རོབ་ནང་ལ་ཡོད་པའི་ལྷག་པར་དུ་འཇར་མ་ནི་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལས་ཁུངས་ཐོག་ནས་ཅིག་ཡོངས་གྲགས་གསལ་བསྒྲགས་ཅིག་བཏོན་གནང་ཡོད་རེད། དེའི་ནང་ལ་ག་རེ་ཞུས་ཡོད་ཟེར་ན། ད་ལྟའི་ཚོང་གི་སྡེ་ཚན་མར་སི་ཌི་སི་གིས་འདི་འདྲས་གནང་བ་དེ་གལ་མི་འཛིན་རེད། གང་ཡིན་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་ད་རང་ཁོ་རང་ཚོ་གི་དྲིལ་བསྒྲགས་བེད་སྤྱོད་བྱས་ཏེ་ནང་དོན་ཁོ་རང་རང་གཟིགས་གནང་བ་ཡིན་ན་སྐུ་མདུན་གྱིས་རྒྱ་ཆེ་དགོངས་པ་བཞེས་དགོས་ཀྱི་ཡོད་པ་དང་ལྟ་དགོས་ཀྱི་ཡོད་པ་འདིའི་ཐོག་ལ་བཀའ་གནང་ཡོད། འདི་ཡིན་དུས་ཕྱོགས་གཅིག་ནས་ཆབ་སྲིད་མེད་པ། ཕྱོགས་གཉིས་ནས་འདིའི་གནད་དོན་འདི་ཅིག་འཛམ་བུ་གླིང་ལ་ཅིག་མི་ཚང་མ་ལ་ཕན་ཐོགས་ཡག་གི་འདི་འདྲའི་གནས་ཚུལ་ཡིན་པའི་ཆ་ནས་ཚོང་གི་སྡེ་ཚན་འདི་གིས་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་ད་ལྟ་དྲ་རྒྱའི་ནང་ནས་ཅིག་མི་འགའ་ཤས་ཅིག་གིས་སྐྱོན་བརྗོད་བྱས་པ་འདི་ལ་ཁོང་ཚོས་ངོས་ལེན་བྱས་པ་དེ་འགྲོ་ལུགས་དང་མ་མཐུན་པ་རེད་ཟེར་ང་ཚོས་འདི་འགྲེལ་བཤད་ཞུས་ཡོད། ཚོང་གཉེར་ཁང་གི་རྒྱ་ནག་ཚན་པའི་གི་རྒྱ་ནག་ལས་ཁུངས་ཚན་པའི་གི་མགྲིན་ཚབ་པ་ཅིག་གིས་འདི་གསུངས་ཤག་གོང་ས་མཆོག་གི་བཀའ་སློབ་མར་ཕྱིར་འཐེན་བྱས་པ་དེ་ཚོང་གཉེར་ཁང་རང་གི་ཐག་གཅོད་ཡིན་པ་མ་གཏོགས་རྒྱ་ནག་གཞུང་གིས་འདི་ཐད་ལ་ཐེ་བྱུས་དང་གང་ལྟར་ཡ་ལན་འདི་འདྲ་བྱས་མ་སོང་ཟེར་གྱི་འདུག་འདི་ཐད་ལ་དགོངས་ཚུལ་རུ་ཅིག་ག་འདྲ་ཡོང་གི་འདུག་ལགས་རེད། ཐག་གཅོད་དེ་ཁོ་རང་ཚོ་ཡིན་སྲིད་ཀྱི་རེད། ཡིན་ནའི་ཐག་གཅོད་བྱེད་དགོས་ཡ་རྒྱུ་མཚན་འདི་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་གནད་དོན་དེ་བསླངས་པ་འདི་བྱུང་བ་རེད། ད་ང་ཚོས་ག་རེ་མཁྱེན་དགོས་ཟེར་ན་ཁོ་རང་ཚོ་གི་ད་ལྟའི་མར་སི་ཌི་སི་ཁོ་ཚོའི་གི་ཚོང་གི་སྡེ་ཚན་གྱི་སྤྱི་ཚོགས་དྲ་རྒྱ་དྲིལ་བསྒྲགས་བྱེད་ས་འདི་རྒྱ་ནག་ནང་ལོགས་སྤྱི་བཏང་མི་གིས་མཐོང་ཐུབ་ཡ་གི་སྤྱི་ཚོགས་དྲ་རྒྱ་གི་འདི་ཞིག་མ་རེད། སྡིངས་ཆ་ཞིག་འདི་ཡིན་དུས་དམིགས་སུ་བཀར་ནས་ད་རྒྱ་ནག་དྲ་རྒྱར་བཀག་འགོག་བྱེད་པའི་གྱང་འདི་བརྒལ་བྱས་བརྒལ་ཐུབ་པའི་ཅིག་མཉེན་ཆས་བེད་སྤྱོད་བྱས་བྱས་ལྟ་དགོས། འདི་ཡིན་དུས་རྒྱ་ནག་ནང་མི་མང་པོ་འདི་ཡོད་མ་རེད་ཆ་རྐྱེན་འདི། བྱས་ཙང་རྒྱ་ནག་ནང་ལ་འདི་འདྲས་བྱུང་གི་ཡོད་ན་རྒྱ་ནག་གཞུང་བཀོད་ཇུས་བྱས་པ་དེ་གསལ་པོ་ཞེ་པོ་རེད། རྒྱ་ནག་གཞུང་བཀོད་ཇུས་ཡོད་པ་དེ་ལ་ད་ཚོང་གི་སྡེ་ཚན་འདིས་ངོས་ལེན་བྱས་པ་རེད་བ། ད་འདི་གསལ་པོ་ཞེ་དྲག་ཆགས་བསྡད་ཤག་ཁོ་ཚོ་གི་དེ་གསལ་བཤད་བྱེད་སྟངས་དེ་ལས་ཅིག་ད་ག་རང་བཤད་འདུག་སྤྱི་ཚོགས་དྲ་ཚིགས་ཨིན་སི་ཊ་གྷ་རམ། ཨ་ནི་ངོ་དེབ་ཕེ་སི་བུག་ཊུའི་ཊར་ལ་སོགས་པ་རྒྱ་མི་རིགས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ནས་རྒྱ་ནག་ནང་གི་མི་མང་ཚོ་གིས་ལྟ་ཀློག་བྱེད་ཐུབ་ཀྱི་ཡོད་ས་མ་རེད། ད་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་ཚིགས་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཐུང་ཐུང་ཅིག་ལུང་འདྲེན་བྱས་ནས་བཞག་པའི་རྗེས་སུ་རྒྱ་མི་རིགས་མང་པོ་ཅིག་གིས་ངོ་རྒོལ་སྐྱོན་བརྗོད་བྱུང་ཡོད་པའི་གི་ད་གནས་ཚུལ་ཅིག་ཐོན་ཡོང་གི་འདུག་ཚོང་གཉེར་ཁང་གི་མགྲིན་ཚབ་པས་གསུང་ཡས་བྱས་ན་རྒྱ་ནག་གཞུང་གི་ཐེ་བྱུས་ཡོད་མ་རེད་གསུངས་ཤག་བུ་ཆུང་ལགས་ཀྱིས་གསུང་ཡས་བྱས་ན་འདི་རྒྱབ་ལ་རྒྱ་ནག་གཞུང་གི་ཐེ་བྱུས་དང་གང་ལྟར་བཀོད་ཇུས་དང་ཤུགས་རྐྱེན་ཡོད་རེད་གསུང་གི་ཡོད་རེད་བ། ད་ག་རང་རེད། རྒྱ་ནག་གཞུང་གི་བཀོད་ཇུས་མེད་པས་ན་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་འདི་འདྲ་བཟོ་རུ་བསླང་ཡག་རྒྱལ་བ་རིན་པོ་ཆེ་མཚན་ཡན་ཆད་བསླང་ཡག་ལ་དེང་སང་རྒྱ་ནག་ནང་བཀག་སྡོམ་བྱེད་དགོས་རེད་བ། འདི་གསལ་པོ་ཞིག་རེད། འདི་མ་ཚད་ང་ཚོས་ཡོངས་གྲགས་ག་རེ་ཧ་གོ་རེད་ཟེར་ན་རྒྱ་ནག་ནང་ལོགས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ཆེད་མངགས་རྒྱ་ནག་གཞུང་གིས་ད་ཅིག་འགྲོ་སོང་བཏང་བྱས་ཁོང་ཚོ་རྒྱ་སྐད་ནང་ཝུ་མའོ་རེད་ཟེར་གི་འདུག་བ། པེ་ཤག་50་གི་དེ་དམག་མི་དེ་ཚོ། མི་རེ་རེ་གིས་འདི་འདྲས་སྐྱོན་བརྗོད་བྱས་ཡ་ལས་བྱས་པས་ན་པེ་ཤག་50་རེ་ཅིག་རག་གི་ཡོད་རེད་རྒྱ་ནག་དངུལ། འདི་འདྲས་བྱེད་མཁན་མི་མང་པོ་ཞེ་པོ་ཅིག་གིས་དེ་བྲིས་ཡོད་བཅུག་བྱས་བཅུག་ཡོད་སྲིད་ཀྱི་རེད། དེ་གང་ལྟར་ག་རེ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་འདི་ད་བར་སྐབས་བྱས་ན་ཁོང་ཚོས་ག་རེ་ཞུ་གི་འདུག་ཟེར་ན་ཅིག་རྒྱལ་སྤྱིའི་སྡིངས་ཆ་ནང་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་རྒྱས་བཞིན་འགྲོ་དུས་ཁོང་ཚོས་དེ་ལ་ཅིག་འཁྱེར་མ་ཐུབ་བྱས། ལམ་ག་པ་ནས་བཀག་ཐུབ་ཡོད་པའི་ཆ་ཚང་དེ་འདྲ་བཀག་ཐུབ་ཡ་ཐབས་ཤེས་ད་དེང་སང་ཁོང་ཚོ་གི་ཤུགས་ཆེར་ག་རེ་བེད་སྤྱོད་བྱེད་ཚོང་གི་ཅིག་ནུས་པ་དེ་ཡིན་པ་སོགས་རེ་ཅིག་བེད་སྤྱོད་བྱས་བྱས་དེ་ཚོས་ཀྱི་ད་ལྟ་ཉེ་ཆར་མགྲོན་ཁང་ལ་སོགས་པ་ད་ང་ཚོའི་ ཚོང་གཉེར་ཁང་ གཞན་པ་བཟོ་གྲྭ་འདི་ལ་སོགས་ད་དེ་ཚོ་ཁོང་ཚོས་བྱས་ཡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་བསམ་པ་ལ་ཁོ་རང་ཚོ་ནུས་པ་བེད་སྤྱོད་བྱས་བྱས་རྒྱལ་སྤྱིའི་ནང་ལ་ཅིག་རྒྱལ་བ་རིན་པོ་ཆེ་མཚན་སྙན་གྲགས་ཉུང་རུ་ཅིག་བཏང་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། དེ་ཡིན་ནའི་འདིའི་དོན་དག་རྡོག་རྡོག་ག་རེ་བྱེད་དགོས་རེད། ཚོང་གི་སྡེ་ཚན་འདི་ཚོས་ཀྱི་གང་ལྟར་འཕྲལ་སེལ་རྒྱ་ནག་གཞུང་ལ་ཚོང་གི་འདི་ཡོད་པ་ཡིན་ནའི་ཕུགས་ཐག་རིང་པོའི་ཐོག་ནས་སོ་སོའི་མ་ཤེར་གྱི་བདག་པོ་འདི་རྒྱ་ནག་ནང་ལོགས་མ་ཕྱི་ལོགས་ལ་མང་པོ་ཡོད་རེད། ཆགས་ས་དཔེར་ན་ད་ལྟའི་སྣུམ་འཁོར་བཟོ་གྲྭ་དེ་ཚོ་རེད་ན་འཇར་མ་ནི་དེ་གཅིག་ནུབ་ཕྱོགས་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད། ད་དེ་ཚོའི་ནང་ལ་ གནས་ཚུལ་དེ་ཚོ་བྱེད་སྟངས་འདི་ལ་མ་འགྲིག་པ་ཅིག་ཚར་བ་དང་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་པ་གསལ་པོ་ཞེ་པོ་རེད། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་གི་ཡན་ལག་ཚན་པའི་འགན་འཛིན་ཀའི་མུ་ལར་གྱིས་གསུངས་དོན་བྱས་ན། མར་སི་ཌི་སི་བེན་སི་གིས་རྒྱ་ནག་དམར་ཤོག་ཚོགས་པའི་ཚིག་བརྗོད་བེད་སྤྱོད་བྱས་ཏེ། རྒྱ་ནག་གཞུང་གིས་གནས་ཚུལ་བཀག་སྡོམ་བྱེད་བཞིན་པའི་ཐབས་ལམ་ལ་རྒྱབ་སྐྱོར་བྱས་པ་ཞིག་ཆགས་ཀྱི་ཡོད་རེད། འཛམ་གླིང་ཁྱོན་ཡོངས་ཀྱིས་གོང་ས་མཆོག་ལ་གུས་བཀུར་དང་ཆེ་མཐོང་ཧ་ཅང་ཆེན་པོ་ཡོད་པར་སོང་། མར་སི་ཌི་སི་བེན་སི་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིག་ལ་མཐོང་ཆུང་བྱས་པ་ཙམ་མ་ཟད། གོང་ས་མཆོག་གི་འཚེ་མེད་ཞི་བ་དང་བྱམས་སྙིང་རྗེའི་རིན་ཐང་ལ་ཡང་གུས་བརྩི་མ་བྱས་པ་ཞིག་ཆགས་ཀྱི་ཡོད་རེད། དེ་བཞིན་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ལ་ཡིད་ཆེས་གཏིང་ཟབ་ཡོད་མཁན་ཚོང་གཉེར་ཁང་གི་ཚོང་ཤག་ཡོངས་ལ་འགྲམ་ལྕག་གཞུས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་པ་ཏི་ཚང་ལགས་ཀྱིས་གནས་ཚུལ་འདིར་ཡ་ལན་གནང་དོན། ད་ཞོགས་ཀས་ནས་ང་ཚོ་དེ་གནས་ཚུལ་དེ་གོ་བ་དང་ལམ་སང་ཁོ་རང་དེ་འདྲའི་བསམ་ཚུལ་དང་དངོས་གནས་ཁོ་རང་དེ་འདྲའི་དཔེ་མ་སྲིད་པ་རེད་ཟེར་བ། ཅིག་མོ་ཊ་གི་དེ་ད་ག་ལོར་བཟོ་ལས་ཁང་ཟེར་བ་རེད། དེ་འདྲའི་ཁྱད་ཆོས་ཅིག་གིས་ད་དེ་འདྲའི་ཁོ་རང་གིས་རྒྱ་ནག་གཞུང་ལ་ཨེ་པོ་ལོ་ཇའི་ཛི་བྱས་ཡོད་རེད་བ། ད་དགོངས་དག་ལབ་ཡ་དེ་དངོས་གནས་ཁོ་རང་ད་མ་སྲིད་པ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་དམིགས་བསལ་གྱི་ཆབ་སྲིད་གནས་ཚུལ་གང་གསུངས་ཡོད་མ་རེད་བ། ད་ག་ཞིག་ད་look at situation from all angle and you will become more open ལ་སྐུ་མདུན་གྱིས་ད་བཀའ་སློབ་ནང་ལ་ཅིག་གསུང་རྒྱུ་ཅིག་སྐུ་མདུན་གྱིས་གསུངས་ཡོད་རེད། ཆབ་སྲིད་དང་འབྲེལ་བ་གཏན་ནས་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་གིས་ད་སྐུ་མདུན་གྱི་གསུང་རྒྱུ་ཅིག་དེ་ལ་དྲིས་པ་ཙམ་ནི་རྒྱ་ནག་གིས་ད་དངོས་གནས་ཁོང་རྒྱ་ནག་གཞུང་གིས་ཕར་ག་རེ་ཁོང་ཚོ་ཤུགས་རྐྱེན་བཏང་བ་ཡིན་ན་ད་འདི་ལམ་སང་ཁོང་མར་བཏོན། ཨ་ནི་ཕར་ཁོང་འདི་ཞུ་དུས་དགོངས་དག་ཞུས། དེ་ནི་དངོས་གནས་ཁོང་ཐབས་སྐྱོ་བོ་ཞིག་རེད། ང་ཚོ་གི་བསམ་ཚུལ་དེ་འདྲ་ཞིག་ཡོད་ལ། ཐབས་སྐྱོ་བོ་རེད་གསུང་མཁན་དེ་ཚོང་གཉེར་ཁང་ལ་གསུང་གི་ཡོད་རེད་བས། རྒྱ་ནག་གཞུང་ལ་གསུང་གི་ཡོད་རེད། ད་དངོས་གནས་བྱས་ན་རྒྱ་ནག་གཞུང་ནང་ང་ཚོས་ཞུས་ཡོད་མ་ག་ཚོད་སྔོན་མ་ནས་ཁོང་ཚོས་དེ་ཞུ་གི་ཡོད་རེད་བ། ཁོང་སྔོན་མ་ནས་ཁོང་ཚོས་དེ་འདྲ་ཞིག་ལབ་གི་ཡོད་རེད་བ། ད་གཞུང་ག་རེ་ཡིན་ན་ཡིན་རེད་བ། ཚོང་ལས་ཁང་ག་རེ་ཡིན་ན་སུ་ཡིན་ན་རྒྱ་ནག་གི་ད་དངོས་གནས་གཞུང་གི་འགྲོ་སྟངས་ཤིག་བརྩི་དགོས་ཡོད། ཁོ་རང་ཚོ་གི་བསམ་ཚུལ་དེ་བརྩི་དགོས་ལ་དེ་འདྲ་ལབ་དགོས་རེད། ཡིན་ནའི་འདི་བརྩི་མཁན་དེ་ངའི་བསམ་པ་ལ་ང་ཚོའི་བསམ་པ་ལ་དངོས་གནས་ཁོང་ཐབས་སྐྱོ་བོ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་གི་ད་ལྟ་གཅིག་ག་རེ་ཞུ་དགོས་ཟེར་ན་ད་ལྟ་སུ་ཡིན་ན་རེད་བ། ད་ལྟ་དེ་གནས་ཚུལ་དེ་གོ་བ་ཡིན་ན། ཡིན་གཅིག་མིན་གཅིག་ད་ལྟ་Mercedes-Benz ཚོང་ལས་ཁང་ལ་རང་ཕར་འབྲེལ་བ་ཞུ་རོགས་གྱིས། ཁོ་རང་ཚོ་གིས་ཨ་ནི་ཁ་པར་ཨང་གྲངས་དེ་ང་ཚོ་གིས་དེ་བཏོན་བཞག་ཡོད། ཁ་པར་ཨང་གྲངས་དེ་ཡང་བཏང་། ཨ་ནི་ཁོ་རང་ཚོ་ལ་ཞུས་ཟེར་བ། ང་རང་ཡིན་ན་རང་གིས་ཞུ་ཡ་བྱུང་། Mercedes-Benz ཚོང་གཉེར་ཁང་ལ་ཁ་པར་བཏང་ནས་བཀའ་མོལ་བྱུང་སོང་གསུང་གི་འདུག་བ། ཨ་ནི་ཁོ་ཚོ་ལ་ག་རེ་གསུངས་ཡིན་པས། ཁོ་ཚོ་གིས་ལན་འདེབས་ག་རེ་གནང་གི་འདུག་ད་ཁོ་རང་ཚོ་གཉིས་ཀྱི་ལས་བྱེད་ཅིག་རེད་བ། ད་བཀའ་མོལ་གནང་མཁན་དེ་ད་ཁོང་ཚོ་གི་མཐོ་ཤོས་ཀྱི་འགན་འཛིན་ནི་མཁན་མ་རེད་དེ། ཨ་ནི་ཁོ་རང་ལས་བྱེད་ཅིག་ཡིན་ན་ངས་ཞུས་པ་ཡིན། ད་customer care ཟེར་གི་རེད་བ། དེ་ལ་ངེད་ཀྱིས་དངོས་གནས་ད་ལྟ་གོ་མྱོང་ཟེར་བ་ནས་དང་པོ་ད་ལྟ་དེ་གནས་ཚུལ་བྱུང་བ་འདི་གོ་མ་སོང་གསུངས་ཟེར་བ། ཨ་ནི་སྐུ་མདུན་གྱིས་བཀའ་སློབ་གནང་རྒྱུ་ཅིག་ཚིག་མཛོད་ཅིག་ཨ་ནི་ཚིག་ཁ་ཤས་ཅིག་ཁོ་རང་ཚོ་གིས་ད་མེད་པ་བཟོས་འདུག་རྒྱ་ནག་གཞུང་གིས་ཞུ་རྒྱུ་ཅིག་རྒྱ་ནག་གཞུང་གི་ཤུགས་རྐྱེན་གྱིས་བྱས་ཙང་། འདི་ངས་ཐབས་སྐྱོ་རེད་བསམ་གྱི་འདུག་ཟེར་བ། ང་རང་ཡང་ཅིག་དེ་ཕྱི་རྒྱལ་བསྡད་མཁན་ཅིག་ཡིན་ཙང་དེ་འདྲའི་དངོས་གནས་ཁོ་རང་ཅིག་གནས་ཚུལ་དེ་འདྲ་ཅིག་ལ་ཨ་ནི་སྐུ་མདུན་ནང་བཞིན་སྐྱབས་མགོན་རིན་པོ་ཆེ་ནང་བཞིན་དངོས་གནས་འཛམ་གླིང་ག་པར་ཡིན་ན་གི་བརྩི་ས་རེད་བ། ཚང་མ་གི་དངོས་གནས་ཁོ་རང་ཅིག་ཡར་ལྟ་ས་མིག་དཔེ་ལྟ་ས་དེ་འདྲ་ཅིག་ལ་ཨ་ནི་ཁོ་རང་གི་བཀའ་དེ་ལ་དེ་འདྲའི་མ་བསུབ་ནས་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ལ་ཞུ་ཡིན། ད་ཨ་ནི་ཁོ་རང་ལས་བྱེད་དེ་གས་དེ་འདྲ་གསུང་གི་འདུག་ཨོ་དེ་དངོས་གནས་ཁོ་རང་རེད། ང་ཡང་དེ་འདྲ་བསམ་གྱི་འདུག་གསུངས་ཁོ་རང་གིས་ངས་དེ་ལབ་དུས། ཨ་ནི་ངེད་ཀྱིས་ཡིན་གཅིག་མིན་གཅིག་ཡ་གནས་ཚུལ་དེ་ཡ་ཞུ་རོགས་ཞེས་ཞུས་ཡོད་མ་པ། ཨ་ནི་ཁོ་རང་དངོས་གནས་ལས་བྱེད་དེ་ཡག་པོ་འདུག་ཡ་ང་ཡང་ལམ་སང་ངས་བྲིས་བྱས་ནས་མར་བཏང་དགོས་གསུངས། ཉེ་དུས་མེ་རིའི་མགྲོན་ཁང་དང་གྱོན་ཆས་ཚོང་གཉེར་ཁང་ཛ་ར་གཉིས་ཀྱི་དྲ་ཚིགས་སྟེང་ཧོང་ཀོང་དང་ཐེ་ཝན་གཉིས་རང་བཙན་རྒྱལ་ཁབ་ཡིན་པ་གསལ་སྟོན་བྱས་པའི་རྗེས་སུ། གོང་ཞུས་ཚོང་གཉེར་ཁང་གཉིས་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་དང་འབྲེལ། རྒྱ་ནག་གཞུང་དང་རྒྱ་མི་རིགས་ལ་དགོངས་སེལ་ཞུ་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་དེ་བྱུང་བའི་རྗེས་སུ། གོང་ཞུས་གནས་ཚུལ་དེ་ཐོན་པ་ཞིག་ཆགས་ཀྱི་ཡོད་པ་རེད། མར་སི་ཌི་སི་བེན་ཚོང་གཉེར་ཁང་གི་རྒྱ་ནག་ཚན་པའི་མགྲིན་ཚབ་པ་སི་མི་ནོ་ཨི་ལི་ཡིས་གསུངས་དོན་ལ། གོང་ཞུས་ཐག་གཅོད་དེ་ཚོང་གཉེར་ཁང་རང་གིས་བྱས་པ་ཞིག་ཡིན་པ་མ་གཏོགས། རྒྱ་ནག་གཞུང་གིས་གནད་དོན་འདིར་ཡ་ལན་བྱས་པ་དེ་འདྲ་ཤེས་རྟོགས་བྱུང་མ་སོང་ཞེས་གསུངས་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་འཚེ་མེད་ཞི་བའི་ལས་འགུལ་སྤེལ་རྒྱུའི་བརྙན་པར་ཞིག་བརྒྱུད་ལམ་ཁག་ཏུ་འགྲེམས་སྤེལ་བྱས་ཏེ། ཁོང་གིས་ལྷ་སའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་པའི་རྗེས་སུ། རྒྱ་གཞུང་གི་དྲག་ཆས་ཉེན་རྟོག་པ་ཚོས་འཛིན་བཟུང་བྱས་ནས། སོག་རྫོང་གི་བཙོན་ཁང་དུ་བཀག་ཉར་བྱས་པའི་གནས་ཚུལ་ཐོན་ཡོད་ཅིང་། གཤམ་ལ་བསོད་ནམས་དབྱངས་མཚོ་ལགས་ཀྱིས་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ལས་འགུལ་སྤེལ་དགོས་དོན་གྱི་གསལ་བསྒྲགས་སྤེལ་བའི་གནས་ཚུལ་སྐོར་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བདུན་ཕྲག་གཅིག་ཙམ་གྱི་སྔོན་ཏེ་ཟླ་བ་དང་པོའི་ཚེས་28ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་པ་དང་། དེའི་རྗེས་སུ་ཁོང་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་ཡོད་པ་རེད། བདུན་ཕྲག་འདིར་ཁོང་གི་གནས་ཚུལ་ཁ་གསལ་དུ་ཕྱིན་ཡོད་པ་དང་། ལྷག་པར་དུ་ཁོང་གིས་ཞི་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་བྱས་པའི་བརྙན་ཐུང་ཞིག་བོད་ཕྱི་ལོགས་ལ་ཁྱབ་ཡོད་པ་རེད། གཤམ་ལ་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་བརྙན་ཐུང་བརྒྱུད་སྐད་ཆ་བཤད་པ་དེ་གསན་རོགས་གནང་། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན། ང་ཚོའི་དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་ཇི་བཞིན་རེད། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བཀྲོངས་ཡོད། ངས་ཀྱང་མི་ལོ་20་གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། ཁོང་གིས་བོད་ཁ་བ་གངས་ཅན་ལྗོངས་ཀྱི་འཚེ་མེད་ཞི་བདེའི་ལམ་གྱི་ཐོག་ལ་ལོ་ངོ་སྟོང་ཕྲག་རིང་བསྐྱོད་ཡོད་པ་དང་། དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཞི་བདེའི་དགོངས་བཞེད་དང་། རང་ལུས་མེར་སྲེག་བཏང་མཁན་དཔའ་བོ་ཐུབ་བསྟན་དངོས་གྲུབ་སོགས་དཔའ་བོ་དཔའ་མོ་བརྒྱ་སྟོང་མང་པོས་ཞི་བདེའི་ལམ་ནས་སྐུ་ལུས་མེ་རུ་བསྒྲོན་ཡོད་ཅེས་དང་། ཁོང་གིས་མི་ལོ་20འི་རིང་འཛམ་གླིང་ཞི་བདེའི་ཆེད་འབད་བརྩོན་བྱས་ཡོད་པ་དང་། ལྷག་པར་དུ་ལོ་ངོ་11་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་འཛམ་གླིང་ཞི་བདེའི་ཆེད་དུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད་ཅེས་བརྗོད་ཡོད། བརྙན་ཐུང་གི་མཐའ་མཇུག་ཏུ་ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་28་ཉིན་འཛམ་གླིང་ཞི་བདེའི་ལས་འགུལ་དངོས་སུ་འགོ་བརྩམ་རྒྱུ་ཡིན་ཅེས་བཤད་ཡོད། གནས་ཚུལ་ཐོན་པ་དང་ཁོང་གིས་བརྙན་ཐུང་ནང་གསུངས་པ་བཞིན། 2018་ལོའི་ཟླ་བ་དང་པོའི་ཚེས་28་ཉིན་ཁོང་གིས་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་ཡོད་ཀྱང་། ཁོང་གར་སོང་མེད་པར་གྱུར་ཡོད་པ་རེད། ཁོང་གི་ནང་མི་ཉེ་འབྲེལ་ཚོས་བློ་འཚབ་བྱས་པ་ནི་ཁོང་ཉེན་རྟོག་པས་འཛིན་བཟུང་བྱས་པར་དོགས་པ་བྱེད་བཞིན་ཡོད་པ་རེད། ཁོང་ནི་རྒྱ་ཡི་བཙོན་ཁང་ནང་ཐེངས་གཅིག་ལས་མང་བ་ཚུད་མྱོང་ཡོད་པ་དང་། ཐོག་མའི་ཆར་ཆབ་སྲིད་ཀྱི་གནད་དོན་མ་ཡིན་པར་མི་བསད་པའི་རྐྱེན་གྱིས་བཙོན་འཇུག་ཉེས་ཆད་སྒྲུབ་བཞིན་པའི་སྐབས་སུ། བཙོན་ཁང་ནང་དུ་བོད་རང་བཙན་གྱི་ལས་འགུལ་སྤེལ་མྱོང་ཡོད་པ་རེད། བདུན་ཕྲག་འདིར་ཁོང་དང་འབྲེལ་བའི་གནས་ཚུལ་ཁག་གཉིས་ཐོན་ཡོད་པ་དང་། དང་པོ་དེ་དོ་བདག་གི་བསམ་ཚུལ་ལ་རྒྱ་ནག་གཞུང་གིས་ཆེད་དུ་ཁོང་ལྐོག་གསོད་བྱེད་རྩིས་བྱས་འདུག 2017་ལོར་ཏང་གི་ཚོགས་ཆེན་19་པའི་སྐབས་ཁོང་ལྷ་སར་སྡོད་ཡོད་པ་དང་། རྒྱུན་ལྡན་ལྟར་མི་མང་འདུ་འཛོམས་ཆེ་བའི་སྐབས་དང་། ལྷག་པར་དུ་རྒྱ་ནག་གཞུང་གི་གལ་གནད་ཆེ་བའི་དུས་དྲན་གྱི་སྐབས་སུ་བློ་གྲོས་ལགས་ཕ་ཡུལ་རང་དུ་སྡོད་དགོས་པ་མ་ཟད། གྲོང་གསེབ་ནང་དུ་སྡོད་དགོས་པའི་བཙན་བཀའ་ལག་བསྟར་བྱེད་དགོས་ཀྱི་ཡོད་ཅིང་། འོན་ཀྱང་ཚོགས་ཆེན་སྐབས་སུ་ཁོང་ལྷ་སར་ཡོད་པ་དང་། སྐབས་དེར་སོག་རྫོང་ལས་བྱེད་ཀྱིས་མར་ཡོང་དགོས་པ་དང་། གལ་སྲིད་མ་ཡོང་ན་ཆབ་སྲིད་དང་འབྲེལ་བ་ཡོད་པ་ཁག་དཀྲི་བྱེད་རྩིས་བྱས་པ་དང་། བཙན་དབང་ཐོག་ཉེན་རྟོག་པ་སླེབས་ནས་ལྷ་ས་ནས་ཕ་ཡུལ་སོག་ཏུ་ཁྲིད་པ་དང་། ལྷ་ས་ནས་ལམ་བར་དུ་ནག་ཆུ་བ་མཆོག་ལ་ཁར་འབྱོར་ཚེ། བློ་གྲོས་ཡོད་སའི་རླངས་འཁོར་དེ་ཁ་བཀག་ཐབས་མེད་པ་ཆགས་ནས་ས་ལ་ཨ་ལོག་ཐེངས་གསུམ་བརྒྱབ་པ་དང་། སྐབས་དེར་ཁོང་དང་ཉེན་རྟོག་པ་གསུམ་ཡོད་པའི་ནང་དུ་ཉེན་རྟོག་པ་གསུམ་ལ་རྨས་སྐྱོན་ཚབས་ཆེན་བཟོས་ཡོད་ཀྱང་། ཁོང་གི་ལུས་པོར་གང་ཡང་སྐྱོན་ཆག་བྱུང་མེད་པ་རེད་འདུག་རྗེས་སུ་ཁོང་གིས་རླངས་འཁོར་གྱི་དོན་རྐྱེན་སྐོར་འགྲེལ་བཤད་བྱས་སྐབས། ང་སྐབས་དེ་དུས་ལྐོག་བསད་བྱེད་ཡ་རེད་འདུག་གང་ཡིན་ཟེར་ན། མོ་ཊ་དེ་ཉི་ཧོང་ནས་ཐོན་པ་ཧ་ཅང་སྤུས་ལེགས་ཤིག་ཡིན། གློ་བུར་དུ་འཕྲོ་བརླག་འགྲོ་ཡ་དེ་འདྲ་ཞིག་མ་ཡིན་པ་དང་། གཉིས་ནས་མོ་ཊར་བརྡབ་སྐྱོན་ཤོར་ནས་ང་ཚོ་རིལ་བ་དང་། ཉེན་རྟོག་འགོ་ཁྲིད་མཐོ་ཤོས་ཚོའི་རླངས་འཁོར་འཁྲིས་སུ་འབྱོར་འདུག་གསུམ་ནས་ཁོང་གིས་ཉེན་རྟོག་པར། ཁྱེད་ཚོས་ང་ལྐོག་གསོད་ཀྱི་ལས་གཞི་བརྩམས་འདུག་ལབ་པ་དང་། ཁོང་ཚོས་ཧང་སང་སང་བྱས་པ་བཅས་རྒྱུ་མཚན་དྲངས་ཡོད་པ་དང་། སྐབས་དེར་བློ་གྲོས་ལགས་ཀྱིས་ཉེན་རྟོག་པར། ང་གསོད་ཡ་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། མེ་མདའ་བརྒྱབ་པ་དང་དུག་བླུགས་པ། སྐེ་བཙིར་བ་སོགས་བྱས་རུང་། ད་དུང་ང་གསོན་པོར་ལྷག་པ་རེད། རྗེས་སུ་རླངས་འཁོར་རིལ་བའི་གནས་ཚུལ་ཁྱབ་བསྒྲགས་སུས་བྱས་ན། ཆབ་སྲིད་ཀྱི་ནག་ཉེས་གཡོག་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་འདུག་ད་དུང་གནས་ཚུལ་གཞན་ཏེ། 2016་ལོའི་འབྲི་རུ་རྩ་མདའ་བཙོན་ཁང་ནང་དུ་ཁོང་འཛུལ་བའི་སྐབས་སུ། བོད་སྤྱི་དང་ཁྱད་པར་དུ་ནག་ཆུ་ཁུལ་གྱི་གྲྭ་བཙུན་མང་པོ་གསེར་རྟ་དང་ཡ་ཆེན། དཔལ་ཡུལ་སོགས་སུ་སློབ་གཉེར་དུ་སོང་པ་རྣམས་རྒྱ་ནག་གཞུང་གིས་ཕ་ཡུལ་དུ་ལོག་བཅུག་པ་དང་། ཆབ་སྲིད་ཀྱི་སློབ་གསོ་ཟེར་བ་སྤྲད་དེ་སུན་གཙེར་མང་པོ་བཟོས་པ་རྣམས་འཛམ་གླིང་སྤྱི་དང་བྱེ་བྲག་རྒྱ་ནག་གཞུང་གི་ཆབ་སྲིད་དང་མཐུན་གྱི་མེད་ཟེར་ཡོད། ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ སྐད་གྲགས་དང་གདུག་རྩུབ་ཤིན་ཏུ་ཆེ་བའི་རྩ་མདའ་བཙོན་ཁང་དུ་འབྱོར་བའི་སྐབས་སུ། འབྲེལ་ཡོད་ལས་བྱེད་ཚོས་འདིར་ཡོང་དགོས་དོན་གང་ཡིན་ནམ་ཞེས་དྲི་བ་བཏང་འདུག་པས། ཁོང་གིས། ཀྲུང་གོ་རྒྱལ་ཡོངས་སུ་གདུག་རྩུབ་ཆེ་བའི་བཙོན་ཁང་ཞིག་ཡོད་པ་ངས་གོ་ཐོས་བྱུང་སོང་བས། ག་འདྲ་ཡོད་མིན་ཤེས་ཐུབ་ཆེད་ཟླ་བ་དྲུག་དཀའ་ལས་བརྒྱབ་སྟེ་འདིར་ཡོང་བ་ཡིན་ཅེས་ལན་བརྒྱབ་འདུག་པས། བཙོན་ཁང་གི་ལས་མི་ཚོས། འདི་ནི་ཁྲིམས་ལུགས་སློབ་སྦྱོང་བྱེད་ཡུལ་ལས་བཙོན་ཁང་མ་ཡིན། ཁྱོད་རང་དེ་ལྟར་ལབ་ན་ཁྲིམས་འགལ་རེད་ཟེར་བ་དང་། མུ་མཐུད་དུ། འདིར་ཟླ་བ་གཅིག་ནས་དྲུག་བར་སྡོད་ཆོག་ཁོང་གིས་ཟླ་བ་གཉིས་སྡོད་རྒྱུ་བྱས་པ་དང་། དུས་ཡུན་དེ་ཚང་པའི་རྗེས་སུ་བཙོན་གྲོལ་ཐོབ་པ་དང་། བཙོན་ཁང་ནང་དུ་སྡོད་པའི་སྐབས། བཙོན་པ་གཞན་སུ་ཞིག་གིས་བློ་གྲོས་དང་སྐད་ཆ་བཤད་ན་བཙོན་འཇུག་ལོ་དུས་སྤར་རྒྱུ་དང་གཞན་དག་ཁྲིམས་འགལ་གྱི་ཉེས་པ་ཕོག་སྲིད་པ་ལབ་ཡོད་ཀྱང་། བློ་གྲོས་ཀྱིས་ཚད་གཞི་དང་འཇིགས་སྣང་ལ་སྣང་མེད་བཏང་སྟེ་བཙོན་པ་ཚོ་ལ། རྒྱ་ནག་གི་ཁྲིམས་ལུགས་དང་མི་རིགས་བདེ་སྡུག་སྐོར་བཤད་དེ་ཆབ་སྲིད་ལས་འགུལ་སྤེལ་ཡོད་པ་རེད། དོན་དངོས་སུ་རྩ་མདའ་བཙོན་ཁང་ནི་རྒྱལ་ཡོངས་སུ་བཙོན་ཁང་སྡུག་ཤོས་ཟེར་ཆོག་པ་ཞིག་ཡིན་པ་གནས་ཚུལ་ནང་བཀོད་འདུག་ལ། བློ་གྲོས་བཙོན་ཁང་དུ་བསྡད་པའི་རྗེས་སུ་རྡུང་རྡེག་དང་མནར་གཅོད་གཏོང་རྒྱུ་ཉུང་དུ་ཕྱིན་པ་བཤད་སྲོལ་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་བོད་དོན་རྒྱབ་སྐྱོར་བ་གྲགས་ཅན་ལ། ལོ་ལྟར་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་ཤིག་འབུལ་སྲོལ་ཡོད་ཅིང་། ལོ་འདིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེའི་གཟེངས་རྟགས་དེ་བོད་དོན་རྒྱབ་སྐྱོར་བ་བོད་མི་ཚོས་ཡོངས་གྲགས་སུ་ཨ་མ་གྷི་རེ་སི་ཞེས་འབོད་ཀྱི་ཡོད་པ་ཁོང་ལ་འབུལ་རྒྱུ་ཡིན་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། གྷི་རེ་སི་སི་པི་རིང་ངམ་ཝ་ཤིང་ཊོན་དུ་ཡོད་པའི་བོད་མི་རྣམས་ཀྱིས་ཨ་མ་གྷི་རེ་སི་ཞེས་འབོད་པའི་ཨ་མི་རི་ཀའི་བུད་མེད་དེ་ནི། བོད་དོན་རྒྱབ་སྐྱོར་ཐོག་ལ་དུས་ཡུན་ཧ་ཅང་རིང་པོར་ལས་འགུལ་སྤེལ་མཁན་ཞིག་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། ཁོང་གིས་ལོ་10་ཡི་རིང་ལ་གཟའ་པ་སངས་ཉིན་ཆད་མེད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་དོན་རྒྱབ་སྐྱོར་གྱི་ངོ་རྒོལ་བྱས་ཡོད་པ་རེད། སྤྱི་ལོ་1989་ལོར་ཝ་ཤིང་ཊོན་ཕོ་སི་ཊི་ཚགས་པར་གྱིས་ཁོང་ལ་བཀའ་འདྲི་ཞུས་སྐབས། ཁོང་གིས་སྤྱི་ལོ་1987་ལོར་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་མི་རྣམས་ཀྱིས་ངོ་རྒོལ་བྱེད་སྐབས། རྒྱ་ནག་གཞུང་གིས་དེར་དྲག་གནོན་བྱས་པའི་གནས་ཚུལ་དེ་མཐོང་བའི་རྗེས་སུ་ལས་འགུལ་དེ་སྤེལ་རྒྱུའི་ཐག་གཅོད་གནང་བ་ཡིན་པའི་འགྲེལ་བརྗོད་བྱས་འདུག། དེ་ཡང་གོང་ཞུས་ཚགས་པར་གྱིས་ཁོང་གིས་བཤད་པའི་སྐད་ཆ་ལུང་འདྲེན་བྱས་པ། ཨ་མི་རི་ཀའི་ནང་ང་མི་སྒེར་གཅིག་གིས་ཅི་བྱེད་ཐུབ་ཀྱི་རེད་བསམ་ནས་རང་གིས་རང་ལ་དྲི་བ་བཏང་བ་ཡིན། གནས་ཚུལ་མི་ཡིས་མཐོང་བ་བྱས་པ་ལ་མི་གཅིག་ལས་དགོས་ཀྱི་མ་རེད། ངས་བོད་ཀྱི་རྒྱལ་དར་དང་བོད་དོན་རྒྱབ་སྐྱོར་གྱི་འཕྲེད་དར་བཟུང་ནས་སྡོད་ཀྱི་ཡོད་ཅེས་བཤད་ཡོད་པ་རེད། སྤྱི་ལོ་1989་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་རྗེས་སུ་ཡི་རང་གནང་བའི་ཕྱག་བྲིས་ཤིག་གནང་ཡོད་པའི་ནང་ལ། ཁྱོད་ཀྱིས་རྒྱུན་དུ་ང་ཚོའི་ལས་འགུལ་ལ་རྒྱབ་སྐྱོར་བྱས་པ་དེ་ཡིས་ང་ལ་སེམས་འགུལ་ཐེབས་བྱུང་། ཨ་མི་རི་ཀའི་མི་མང་རྣམས་ཀྱིས་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། ཁྱོད་ཀྱིས་རྒྱ་ནག་གཞུང་ཚབ་མདུན་དུ་ཞི་བའི་ལས་འགུལ་སྤེལ་བ་འདི་ནི་དེ་ཡི་མཚོན་དོན་ཞིག་རེད་ཅེས་གསུངས་གནང་ཡོད་པ་རེད། ཁ་སང་གཟའ་ཟླ་བ་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། འདི་ལོ་ཡི་ཚོགས་པ་དེ་ཡི་བདེན་པའི་སྒྲོན་མེ་ཡི་གཟེངས་རྟགས་ཟེར་བ་དེ་ཁོང་ལ་འབུལ་རྒྱུའི་ཐག་གཅོད་བྱས་ཡོད་པ་རེད། གཤམ་ལ་དེའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལ་བཀའ་འདྲི་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་བདེན་པའི་སྒྲོན་མེ་དེ་ད་ལོ་ད་གྷི་རེ་སི་སི་པི་རིང་ལ་དེ་ནས་འབུལ་ཡག་གི་ཐག་གཅོད་གནང་ཡ་དེ། དེ་ག་འདྲ་ཅིག་ཐག་གཅོད་གནང་བ་རེད། དེ་ཅིག་གསུང་རོགས་གྱིས་མདོར་བསྡུས་ཅིག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་བྱ་དགའ་འདི། ང་ཚོའི་ལས་ཁུངས་ཁག་གི་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གིས་བཀའ་བསྡུར་གནང་བྱས་ཐུགས་ཐག་ཆོད་བྱས། ད་མི་སུ་འོས་མེད་ལ་དེ་དགོངས་པ་བཞེས་བྱས་ཕུལ་ཡག་གི་ལུགས་སྲོལ་ཅིག་བྱུང་། དེ་ཡིན་དུས་ད་རེས་དེ་དམིགས་བསལ་བྱས་ལྕམ་གྷི་རེ་སི་སི་པི་རིང་ལ་ཕུལ་ཡག་དེ་ང་ཚོའི་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གནང་བ་རེད། ལགས་སོ། ད་གྷི་རེ་སི་སི་པི་རིང་འདྲ་བོ་ཆ་བཞག་ཡོད་ན། ད་ཝ་ཤིང་ཊོན་ཌི་སི་བསྡད་མཁན་དེ་ཚོ་བོད་པ་མང་པོ་ཅིག་ངོ་ཤེས་ཀྱི་རེད། ཨ་མ་གྷི་རེ་སི་ལ་ཡ། ད་ལོ་བཅུ་གྲངས་ཅིག་ལ་དེ་འདྲའི་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་དེ་འདྲ་གནང་དེ་འདྲ་བྱེད་རིན་འདུག་ཡིན་ན། ད་ཕྱི་ལོགས་ལ་ཝ་ཤིང་ཊོན་གྱི་ཕྱི་ལོགས་ལ་ཡོད་མཁན། ད་བོད་པ་ཡིན་ན་རེད། དེ་ནས་ད་མང་པོ་ཅིག་གིས་དེ་ནས་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ནམ་རྒྱུན་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་དེ་བདེན་པའི་སྒྲོན་མེ་འབུལ་ས་དེ་ཚོ་ཡང་མི་སྐད་གྲགས་ཆེན་པོ་དང་ཅིག་རྒྱལ་སྤྱིའི་ཐོག་ནས་སྐད་གྲགས་ཡོད་མཁན་དེ་འདྲ་མང་པོ་ཅིག་རེད་འདུག་ད་ལོ་དེ་ཡང་ཅིག་དམིགས་བསལ་བཟོ་འདྲ་ཅིག་ཆགས་ཡིན་ཟེར་བ། ཕྱོགས་གཅིག་ནས་ཟེར་ན་དམིགས་བསལ་ཆགས་སོང་། ཕྱོགས་གཞན་ཅིག་ཟེར་བ་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལྟ་ང་ཚོ་བདེན་པའི་སྒྲོན་མེ་ཟེར་ཡ་འདི་གང་ཟག་སུ་འདྲ་ཞིག་ཅིག་གིས་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཅིག་འོས་སྤར་ཐུབ་པའི་འདི་འདྲའི་གི་གང་ཟག་སུ་ཡིན་པ་ཡིན་ན་འདི་ལ་ཕུལ་སོང་། འདི་ད་མཐོ་དམན་ལ་མ་ལྟོས་པ་སུས་གནང་ཐུབ་ཀྱི་ཡོད་ན་འདི་ལ་ང་ཚོས་ངོས་འཛིན་བྱེད་ཡག་གི་དམིགས་ཡུལ་ཡིན་དུས། འདིའི་ཆ་ནས་དཔེར་ན་ལྕམ་ད་ལྟ་ཨ་མ་གྷི་རེ་སི་ལགས་ལྟ་བུ་ཡིན་པ་ཡིན་ན། ང་ཚོས་ཁོ་རང་གིས་ལོ་མང་པོའི་རིང་ལ་ད་1988 89་དེ་བར་ཅིག་ནས་འགོ་བཙུགས་བྱས། བདུན་ཕྲག་རྟག་པར་རེ་བཞིན་ད་ཝ་ཤིང་ཊོན་ཌི་སི་ཁོ་རང་བཞུགས་པའི་སྐབས་དེ་བར་ལྕམ་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ཁོ་རང་སྐུ་རྐྱང་ཕེབས་བྱས། དེའི་རྐྱེན་པས་ ཌི་སི་ཁུལ་གྱི་མི་མང་པོ་ཞེ་པོ་ལ་བག་ཆགས་བཞག་པ་དང་དེ་བརྒྱུད་ཅིག་ཁོ་རང་གནས་ཚུལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ཐོན་པ་འདི་དེ་ལས་ལྷག་པ་མི་གི་གང་ཟག་གཅིག་གིས་ད་བོད་ཀྱི་གནད་དོན་ཐོག་ལ་ཁྱབ་བསྒྲགས་ཡོང་ཐུབ་པ་བཟོ་འདྲ་གཅིག་འདི་ཆགས་སོང་། གཉིས་པ་དེ་ད་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ནང་ལ་ཡང་ཁོང་ཡོད་རེད། དེ་ཡིན་དུས་ཁོང་འགན་འཛིན་ལྷན་ཚོགས་ནང་ལ་ཡང་ཅིག་ཕྱག་ལས་གནང་སྟངས་དེ་ཚོ་ང་ཚོའི་འགན་འཛིན་ལྷན་ཚོགས་ཚོགས་མི་ཁོ་རང་ཚོ་གིས་ཅིག་ཞེ་དྲག་འོས་པོ་བྱུང་གནང་བྱས་དེ་འདྲས་གནང་བཞག་པའི་རྐྱེན་གྱིས་རེད་ལགས། ལགས་སོ། དེ་ནས་ཁོང་སྤྱིར་བཏང་རྒྱུན་དུ་ནས་ཅིག་ད་སྒྱུ་རྩལ་པ་དེ་ནས་ཅིག་རེད་འདུག་ཨར་ཊི་སི་ཊི་དེ་ནས་ཅིག་ལགས་རེད་བ་ལགས། དེ་ག་རེའི་ཐོག་ནས་སྒྱུ་རྩལ་པ་རེད། རི་མོ་བྲིས་ཡ་ ཁོང་གི་ལག་རྩལ་གྱི་ད་ལྟ་སྒྲ་བརྙན་དེ་འདྲ་བཟོ་གི་འདུག་བ། ཅིག་རི་མོ་དང་གཉིས་ཀ་བྲིས་ཀྱི་འདུག་རི་མོ་བྲིས་ཀྱི་འདུག་ད་ག་ནང་བཞིན་ད་འཇམ་སྐུ་ཟེར་གྱི་མ་རེད་པས། དེ་འདྲས་བཟོས་བྱས་ཅིག་མིའི་པར་དཔེར་ན་ཁོ་རང་དེ་ཌི་སི་ལ་ཡོད་པའི་ནང་ལ་བཟོ་འདྲ་ཅིག་ཡིན་པ་ན་ཁང་པའི་ཟུར་ཚང་མ་ལ་བ་ཅིག་ཁོ་རང་གིས་བཟོས་བཞག་པའི་ཅིག་འཇམ་སྐུ་ལ་སོགས་པ་དེ་འདྲས་སྣ་ཚོགས་བཞག་བཞག་པ་དེ་འདྲ་འདུག་ལགས། ལགས་སོ། ད་ཁོང་ལྟ་བུ་ཡིན་ན་ད་ལྟ་ད་སྙུང་གཞི་ཡོད་ས་རེད་བ། ད་དགུང་ལོ་ཡར་ཙམ་ཕེབས་པའི་རྐྱེན་གྱིས་ཏོག་ཙམ་ཅིག་སོ་སོ་སྐུ་རྐྱང་གིས་བཞུགས་མ་ཐུབ་པའི་གནས་སྟངས་ཆགས་བསྡད་དུས་ཁོ་རང་ད་ཌི་སི་ནས་ཡར་སྤོས་གནང་བྱས་ཁོ་རང་བུ་མོ་ཡོད་སའི་ས་ཆ་ཉེ་འགྲམ་དུ་བ་ད་ཝར་མོན་ཊི་མངའ་སྡེ་ནང་ལོགས་ལ་ཕར་སྤོས་གནང་ཡོད་རེད། ལགས་སོ། ད་ལོ་དགུང་ལོ་ག་ཚོད་རེད། ད་ཕལ་ཆེར་80་གྱ་གྲངས་ཅིག་ནང་སླེབས་བསྡད་ཡོད་རེད་ལགས། འོ་ལགས་སོ། ད་དེ་སྐབས་ཁོ་རང་ལ་སྙུང་གཞི་ཡོད་ས་རེད་བ། ད་སྙུང་གཞི་ཟེར་ན་ད་ལྟ་འདི་ཆགས་དེར་དགུང་ལོ་བབས་པའི་རྐྱེན་གྱིས་ད་སོ་སོ་གཅིག་པོ་གིས་ད་འདི་བྱེད་མ་ཐུབ་ཡ་དེ་ཆགས་བསྡད་འདུག་བ། ཅིག་ད་ལགས་སོ། སྒོམ་རྒྱབ་མ་ཐུབ་བ་ཅིག་མཚམས་མཚམས་དྲན་པ་ཅིག་ཏག་ཏག་མ་དྲན་ཡ་བཟོ་འདྲ་ཅིག་འདི་འདྲ་ལ་སོགས་པའི་གནས་ཚུལ་འདི་ཆགས་བསྡད་ཤག་ལགས་སོ། ད་སྤྱིར་བཏང་ད་བུ་ཆུང་ལགས་ཀྱིས་ད་བོད་པ་ཡིན་ན་རེད། བོད་དོན་རྒྱབ་སྐྱོར་ཡིན་ན་རེད། མང་པོ་ཅིག་གི་སེམས་ནང་ལ་ད་ཡིན་ན་སྤྱིར་བཏང་མི་འགྲོ་བ་མི་སུ་ཡིན་ན་ཅིག་མི་གཅིག་གིས་གལ་ཆེ་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་ད་རང་བཞིན་ནས་ནམ་རྒྱུན་དེ་འདྲ་ཅིག་ཡོད་རེད་བ། ད་མི་གཅིག་ཡོང་གི་མ་བྱས་ན་ད་ང་ཁེར་རོ་གི་འགྱུར་བ་གང་གཏོང་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། ཡིན་ན་ད་མི་རང་གིས་ཅིག་དེ་འདྲའི་ལས་འགུལ་སྤེལ་བའི་བརྒྱུད་ནས་ཅིག་ད་ནུས་ཤུགས་འདྲ་བོ་ག་ཚོད་མཐོང་ཡོད་རེད། ནུས་ཤུགས་མང་པོ་དཔེར་ན་ད་དེང་སང་དྲ་རྒྱའི་གི་དུས་ཚོད་ལ་ཆགས་བསྡད་རུང་དྲ་རྒྱའི་དུས་ཚོད་ལ་ཆགས་ཚེ་ཁོ་རང་གི་མཚན་དེ་ཅིག་ང་ཚོ་སུ་ཡིན་ད་ཅིག་གི་དྲ་རྒྱའི་ཐོག་ལ་ཅིག་འཚོལ་ཡིན་པ་ཡིན་ན། ཁོ་རང་མཚན་དང་བོད་མཚན་རྣམ་པ་ཤུགས་མ་ཐུག་ཐོན་ཡོང་གི་གནས་ཚུལ་ཁོ་རང་གི་ག་རེ་བྱས་པ། 1989ལོར་ད་Washington Post ང་ཚོ་མངའ་སྡེ་Washington DC ནང་གི་ཚགས་པར་ད་ཙམ་མ་ཟད་ཨ་མི་རི་ཀའི་ནང་ལ་ཚགས་པར་ཆེ་གྲས་ཅིག་དེའི་གི་ཁོ་རང་གནས་ཚུལ་སྐོར་ལ་ཅིག་བཀའ་འདྲི་ཞུ་དུས་ད་ག་རང་ཁོ་རང་གི་ལན་ཅིག་བསྐྱོན་གནང་འདུག་བ། བོད་ནང་ལ་གནས་ཚུལ་བྱུང་བའི་87ལོ་88ལོར་བོད་ནང་གནས་ཚུལ་བྱུང་བ་དེ་ཚོ་ཁོ་རང་གི་སེམས་ལ་བཞག་དུས་ད་ང་མི་གཅིག་ག་རེ་བྱེད་ཐུབ་རེད་བསམ་ཁོ་རང་གི་བསམ་བློ་བཏང་པ་ཡིན། དེ་འདྲ་ཡིན་དུས་ངའི་བསམ་བློ་དེ་ངས་བྱེད་ཐུབ་ཡ་དེ་རྒྱ་ནག་གཞུང་ཚབ་མདུན་ལ་རྔམ་སྟོན་བྱས་རྗེས་དེ་བརྒྱུད་བྱས་བོད་ཀྱི་གནས་ཚུལ་དེ་སྤེལ་ཐུབ་ཡ་དེ་བྱེད་ཀྱི་ཡིན། བསམ་བློ་འཁོར་བྱུང་ཟེར་བྱས་ནས་ཁོ་རང་གིས་དེ་འདྲ་གནང་བས། དེ་ཡིན་དུས་གནས་ཚུལ་འདི་བཟོ་འདྲ་ཅིག་ཡིན་པས་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡག་པོ་མཁྱེན་གྱི་རེད། དེ་མ་ཟད་Washington DC ལ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཅིག་ཐུགས་ཁུར་བཞེས་མཁན་ཁོང་ཚོས་མང་པོ་ཅིག་མཁྱེན་ཡོང་གི་ཡོད་རེད། ལགས་སོ། ལགས་སོ། དེ་ནི་མཐའ་དོན་དེ་བུ་ཆུང་ལགས་ད་Grace Spring ཨ་མ་Grace གི་མི་ཚེ་གི་ད་ཅི་ཚོ་གི་རེད། ད་བོད་དོན་ལས་འགུལ་དེའི་བརྒྱུད་ནས་ཅིག་མི་ཚོ་གི་ད་ཉམས་མྱོང་ལེན་ཐུབ་ཡ་འདྲ་བོ་ག་རེ་ཡོད་རེད་གསུང་དགོངས་འདུག་ད་འདི་ལྷག་པར་དུ་ང་ཚོ་ཁོང་ཡིན་པ་ན་ཨ་མི་རི་ཀའི་ནང་ལ་ཡོད་དུས་ཨ་མི་རི་ཀའི་མི་སེར་ཆགས་བསྡད་རེད། འདི་གི་ཕྱོགས་གཅིག་ནས་ང་ཚོ་བོད་པ་ལ་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་ནམ་རྒྱུན་ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་སོགས་པ་ལ་ཡོད་པའི་བོད་མི་ཚོ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས་ཡིན་གཅིག་མིན་གཅིག་སྒྲིག་འཛུགས་གཅིག་ནང་ལོགས་ཚེ་ཚང་མ་མཉམ་དུ་གཅིག་བྱེད་དགོས་མཁན་བཟོ་འདྲ་ཅིག་དགོངས་པ་བཞེས་དགོས། དེ་མེད་པ་ན་སོ་སོ་སྒེར་གྱིས་གང་ཅིག་གནང་ཐུབ་ཡ་མེད་པའི་ཚོར་བ་རང་བྱུང་དགོས། དེ་ཡིན་དུས་དཔེར་ན་ད་ཨ་མ་Grace ལྟ་བུའི་གི་ཅིག་ཕྱག་ལས་གནང་ཕྱོགས་འདི་ནས་ང་ཚོས་ཅིག་གི་ལན་ཅིག་ལེགས་ཆ་ལེན་ཡ་ཡོད་པ་ནི་འདི་རེད། གང་ཟག་གཅིག་ཡིན་པ་ཡིན་པ་ཡིན་ན་སོ་སོས་གི་ཅིག་དགོངས་པ་བཞེས་བྱས་ཅིག་ཐབས་ཤེས་བྱས་པ་ཡིན་ན། ད་བོད་དོན་ཐོག་ལ་ནི་རེད། སོ་སོ་གང་ཅིའི་གནས་ཚུལ་སྤྱི་པའི་ལས་དོན་ག་རེ་ཡིན་པ་ནས་ཅིག་ལས་གཞི་འཚོལ་ཐུབ་ཡ་ཡོད་རེད་ཟེར་ཡ་དེ་ཆགས་བསྡད་ཤག་ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོ་གོང་དུ་བཀའ་འཁྲོལ་ཞུ་ས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ཚེ་རིང་ལགས། ད་རང་ཞོགས་པ་ང་ཚོ་དེ་གནས་ཚུལ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། གོ་སྐབས་གནང་ཐུགས་རྗེ་ཆེ། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་ལོ་རྒྱུས་དང་སྐད་ཡིག་དེ་བཞིན་རིག་གཞུང་སློབ་ཁྲིད་བྱ་རྒྱུར་རྒྱ་ནག་གཞུང་གིས་འགྲོ་གྲོན་བཏང་བའི་ཨ་མི་རི་ཀའི་མངའ་སྡེ་ཕྷ་ལོ་རི་ཌའི་ཤེས་ཡོན་བསྟི་གནས་ལྔ་ཡིས་རྒྱ་ནག་དང་ཟླ་གྲོགས་འབྲེལ་ལམ་མཇུག་སྒྲིལ་བྱེད་དགོས་པ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཡོ་ཡིས་གསུང་གི་ཡོད་པ་དང་ཆབས་ཅིག་རྒྱ་ནག་གི་ཀུང་ཙི་སློབ་གཉེར་ཁང་ཟེར་བས་རྒྱ་ནག་གི་ལོ་རྒྱུས་འཁྱོག་བཤད་བྱེད་ཀྱི་ཡོད་པའི་སྐོར་ལ་ཡང་གསུངས་ཡོད་པ་སོགས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ནམ་མཁའ་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དབྱིན་སྐད་དུ་Confucius Institute འམ་ཀུང་ཙི་ལྟེ་གནས་ཁང་དེ་ཚོས་རྒྱ་ནག་གི་ལོ་རྒྱུས་སློབ་ཁྲིད་འཁྱོག་བཤད་བྱེད་ཀྱི་ཡོད་པའི་སྐོར་འགྲེལ་བརྗོད་གནང་སྟེ། ལྷོ་ཕྷློ་རི་ཌའི་གཙུག་ལག་སློབ་གྲྭ་ཆེན་མོ་ཐེ་བའི་མངའ་སྡེ་ཕྷློ་རི་ཌའི་སློབ་གྲྭ་ཁག་ལྔ་ནས་རྒྱ་ནག་གཞུང་གིས་འགྲོ་གྲོན་བཏང་བའི་དབྱིན་སྐད་དུ་Confucius Institute འམ་ཀུང་ཙི་སློབ་གཉེར་ཁང་དང་འབྲེལ་ལམ་བཅད་དགོས་ཡོད་པ། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་སྤྱི་མཐུན་ཚོགས་པ་ནས་ཡིན་པའི་འཐུས་མི་མར་ཀོ་རུ་པི་ཨོ་ཡིས་གཞེན་སྐུལ་གནང་ཡོད་པ་རེད་འདུག། གོང་ཞུས་ལྷོ་ཕྷློ་རི་ཌའི་གཙུག་ལག་སློབ་གྲྭ་ཆེན་མོ་དང་གཞན་ཡང་སློབ་གྲྭ་ཁག་ལ་བཏང་བའི་གྲོས་ཚོགས་འཐུས་མི་མར་ཀོ་རུ་པི་ཨོ་ཡི་ལས་ཁུངས་ཀྱིས་བཏང་གནང་བའི་ཕྱག་བྲིས་ནང་། ཀུང་ཙི་སློབ་གཉེར་ཁང་དེ་ཚོ་རྒྱ་ནག་གཞུང་གི་ལག་ཆ་ཡིན་པ་མ་ཟད། དམིགས་བཀར་དུ་ཤེས་ཡོན་གྱི་ཁོར་ཡུག་བརྒྱུད་ཨ་མི་རི་ཀར་ཤུགས་རྐྱེན་སྤྲོད་རྒྱུའི་ཐབས་ཤེས་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་བརྗོད་ཡོད་པའི་ཐོག། ཕྱི་རྒྱལ་གྱི་ཤེས་ཡོན་སློབ་གཉེར་ཁང་ཐོག་ཤུགས་རྐྱེན་སྤྲོད་རྒྱུ་དང་། རྒྱ་ནག་གི་འདས་པའི་ལོ་རྒྱུས་དང་ད་ལྟའི་སྲིད་བྱུས་ཁག་ལ་ད་ལྟའི་དཔྱད་ཞིབ་བྱ་རྒྱུའི་ཐབས་ལམ་གཞན་ཁག་དང་། རྒྱ་ནག་གཞུང་གིས་ཀུང་ཙི་སློབ་གཉེར་ལྟེ་གནས་དེ་ཚོ་དྲག་ཤུལ་ཅན་གྱི་ཐབས་ཚུལ་བརྒྱུད་བེད་སྤྱོད་བྱེད་ཀྱི་ཡོད་པའི་ཐོག་བློ་འཚབ་ཇེ་ཆེར་འགྲོ་གི་ཡོད་པའི་སྐོར་གྲོས་ཚོགས་འཐུས་མི་མར་ཀོ་རུ་པི་ཨོ་ཡིས་གསུངས་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཨོ་ཡིས་བཏང་བའི་ཕྱག་བྲིས་དེ་ནུབ་ཕྷློ་རི་ཌའི་གཙུག་ལག་སློབ་གྲྭ་ཆེན་མོ་དང་བྱང་ཕྷློ་རི་ཌ་གཙུག་ལག་སློབ་གྲྭ་ཆེན་མོ། མ་ཡ་མི་ཌེཌ་མཐོ་སློབ་དང་ཁ་པར་སྦེ་འབྲིང་རིམ་སློབ་གྲྭ་ལ་འབྱོར་ཡོད་པ་རེད་འདུག། ཀུང་ཙི་སློབ་གཉེར་ཁང་དེ་ཚོ་རྒྱ་ནག་གཞུང་གིས་གཉེར་བའི་རྒྱ་སྐད་དང་རིག་གཞུང་སློབ་ཁྲིད་བྱ་རྒྱུའི་ལས་འཆར་ཡོད་པ་དང་། ཨ་མི་རི་ཀ་ནང་ཀུང་ཙི་སློབ་གཉེར་ཁང་100་ལྷག་ཙམ་རྩ་འཛུགས་བྱས་ཡོད་པ་མ་ཟད། སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་12་བར་ཀུང་ཙི་སློབ་ཁྲིད་བྱ་རྒྱུའི་འཛིན་གྲྭ་ཡོད་པ་དང་། སློབ་གཉེར་ཁང་དེ་ཚོ་རྒྱ་ནག་ཤེས་རིག་བློན་ཆེན་ལྷན་ཁང་གིས་ལྟ་རྟོག་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་ནང་སྦྱོང་བརྡར་སྤྲད་པའི་དགེ་རྒན་གླ་ལས་བྱེད་པ་དང་། རྒྱ་ནག་གཞུང་གིས་ཆོག་མཆན་སྤྲད་པའི་ལོ་རྒྱུས་དང་རིག་གཞུང་། དེ་བཞིན་ད་ལྟའི་གལ་ཆེའི་བྱུང་བ་སློབ་ཁྲིད་བྱེད་དགོས་ཡོད་པ་རེད་འདུག། གྲོས་ཚོགས་འཐུས་མི་མར་ཀོ་རུ་པི་ཨོ་ཡིས་བཏང་བའི་ཕྱག་བྲིས་དེའི་ནང་། ཕྱི་ལོ་2011་ལོར་རྒྱ་ནག་གཞུང་གི་མཐོ་རིམ་ཚོགས་མི་ཟུར་པ་ཞིག་གིས་སློབ་གཉེར་ཁང་དེ་ཚོ་རྒྱ་ནག་གི་ཞི་འཇམ་སྟོབས་ཤུགས་ཡར་རྒྱས་གཏོང་རྒྱུའི་ཕྱོགས་སུ་གལ་ཆེའི་མཐུན་འགྱུར་ཞིག་ཡིན་པར་བརྗོད་པ་དེ་ལུང་འདྲེན་བྱས་ཡོད་པའི་སྐོར་གསུངས་ཡོད་པ་རེད་འདུག། སྐུ་ཞབས་མར་ཀོ་རུ་པི་ཨོ་ཡི་ཕྱག་བྲིས་དེ་ཨ་མི་རི་ཀའི་དབྱིན་སྐད་དུ་ཕོ་ལི་ཊི་ཀོ་དུས་དེབ་ཀྱིས་ཨ་མི་རི་ཀའི་འཛིན་ཁང་ནང་ཀུང་ཙི་སློབ་གཉེར་ཁང་གི་ཤུགས་རྐྱེན་ཇེ་ཆེར་འགྲོ་གི་ཡོད་པའི་གནས་ཚུལ་བཏོན་པའི་བདུན་ཕྲག་ཁ་ཤས་རྗེས་བྱུང་ཡོད་པ་དང་། རྒྱ་ནག་གིས་ཨ་མི་རི་ཀའི་འཛིན་ཁང་ནང་སིམ་འཛུལ་བྱ་རྒྱུར་དྲག་ཤུལ་གྱི་ལས་འགུལ་དང་རང་དབང་ཅན་གྱི་དྲི་རྩད་བཀག་འགོག། རྒྱལ་ནང་དང་རྒྱལ་སྤྱིའི་ནང་རང་དབང་གི་སྨྲ་བརྗོད་མེད་པར་བཟོ་གི་ཡོད་པར་སོང་། ཀུང་ཙི་སློབ་གཉེར་ཁང་དང་ཆོད་གན་དེ་ཚོ་མེད་པར་བཟོ་དགོས་ཡོད་པ་ངས་ཡ་རབས་ཐོག་ནས་ནན་བརྗོད་གནང་གི་ཡོད་པའི་སྐོར། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཨོ་ཡིས་མངའ་སྡེ་ཕྷ་ལོ་རི་ཌའི་ནང་ཡོད་པའི་ཀུང་ཙི་སློབ་གཉེར་ལྟེ་གནས་ཁང་ཡོད་པའི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་དང་འབྲིང་རིམ་སློབ་གྲྭ་གཅིག་ལ་བཏང་བའི་ཕྱག་བྲིས་ནང་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཀུང་ཙི་སློབ་གཉེར་ལྟེ་གནས་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོ་འཛིན་སྐྱོང་གནང་མི་ཚོས་སློབ་གཉེར་ལས་འཆར་དེ་ཚོ་རང་གི་གཙུག་ལག་སློབ་གྲྭའི་རིག་གཞུང་སློབ་ཚན་རྒྱ་ཆེ་རུ་གཏོང་རྒྱུའི་ཐབས་ལམ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་དང་ཆབས་ཅིག། རང་གི་གཙུག་ལག་སློབ་གྲྭ་ཆེན་མོ་མངའ་སྡེ་ཕྷ་ལོ་རི་ཌ་ནང་ཀུང་ཙི་སློབ་གཉེར་ཁང་བཞི་ནང་ནས་གཅིག་འདེམས་སྒྲུག་བྱས་པ་དེ་ཆེ་བསྟོད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར། བྱང་ཕྷ་ལོ་རི་ཌའི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་གཙོ་ཇོན་ཌེ་ལི་ནི་ཡིས་ཕྱི་ལོ་2014་ལོར་ཀུང་ཙི་ལས་འཆར་དེ་འགོ་འཛུགས་བྱས་པའི་སྐབས་འགྲེལ་བརྗོད་གནང་ཡོད་པ་རེད་འདུག། མངའ་སྡེ་ཕྷ་ལོ་རི་ཌ་ནས་ཡིན་པའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཨོ་ཨ་མི་རི་ཀའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་ཚོགས་ཆུང་སྣེ་ཁྲིད་གནང་གི་ཡོད་པ་རེད། VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཕྱི་ལོ་2014་ལོར་ཧོང་ཀོང་གི་དམངས་གཙོའི་ལས་འགུལ་སྣེ་ཁྲིད་བྱེད་མཁན་ལ་རང་དབང་ཐོབ་ཡོད་པ་དེ་ནི་ཧོང་ཀོང་གི་རྩ་ཁྲིམས་ལ་རང་དབང་ཐོབ་པ་དང་གཅིག་མཚུངས་རེད་ཅེས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དེ་སྔོན་སྤྱི་ལོ་2014་ལོར་ཧོང་ཀོང་ལ་རྩ་ཁྲིམས་གཞིར་བཞག་རང་དབང་དམངས་གཙོའི་ཆེད་དུ་ཉི་གདུགས་ཀྱི་གསར་བརྗེ་ཟེར་བའི་དམངས་གཙོའི་ལས་འགུལ་སྤེལ་མཁན་གཙོ་བོ་གསུམ་ཇོཤ་ཝང་དང་ནཱ་ཐན་ལོ། དེ་མིན་ཨ་ལིས་མཆོག་གི་སྣེ་ཁྲིད་འོག་ཡུལ་གྲུ་དེའི་ནང་ཉིན་79་རིང་ན་གཞོན་སྟོང་ཕྲག་མང་པོས་ངོ་རྒོལ་བྱས་ཏེ་ལམ་གཞུང་སོགས་བཀག་ཡོད་པ་དེ་ནི་ཁྲིམས་འགལ་གྱི་འདུ་འཛོམས་རེད་ཅེས་བརྗོད་དེ། ཧོང་ཀོང་གི་ཁྲིམས་ཁང་གིས་ཁོང་ཚོ་གསུམ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ད་ལྟ་ཡུལ་གྲུ་དེའི་མཐའ་མའི་ཞུ་གཏུག་ཁྲིམས་ཁང་ཟེར་བ་ཆེས་མཐོའི་ཁྲིམས་ཁང་གིས་རེས་གཟའ་མིག་དམར་ཉིན་སྔོན་གྱི་ཁྲིམས་ཐག་དེར་རྩིས་མེད་ཀྱིས་ཁོང་ཚོ་གུ་ཡངས་ཀྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་ཆབས་ཅིག་འོན་ཀྱང་མ་འོངས་པར་དེ་ལྟར་བྱེད་རྒྱུ་མེད་པ་ཉེན་བརྡ་ཡང་བཏང་ཡོད་པ་རེད། ཁྲིམས་ཐག་གསར་པ་དེ་ནི་ད་རེས་ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་གནད་ཡོད་འཐུས་མི་ཁག་ཅིག་གིས་གོང་ཞུས་ཁོང་ཚོ་གསུམ་ལ་སྤྱི་ལོ་2018་ལོའི་ ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུར་འོས་མིའི་གྲས་སུ་བཅུག་དགོས་པའི་རྒྱབ་སྐྱོར་གྱི་གསལ་བསྒྲགས་གནང་བའི་བདུན་ཕྲག་གཅིག་གི་རྗེས་སུ་བྱུང་བ་ཞིག་ཡིན་ལ། དེ་མིན་ཁོང་ཚོ་གསུམ་ལ་དེ་སྔོན་ཁྲིམས་ཁང་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྒྱབ་འགལ་བྱས་པའི་སྤྱི་ཚོགས་ནང་བརྟན་ལྷིང་ལ་གནོད་སྐྱོན་དང་ཉེན་ཁ་བཟོས་ཡོད་རྗེས། ཁོང་ཚོ་གྲོས་ཚོགས་ཀྱི་འཐུས་མི་གྲས་སུ་ཞུགས་རྒྱུའི་ཚབ་ཏུ། དེ་ལས་ལྡོག་སྟེ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་། ད་རེས་ཀྱི་རེས་གཟའ་མིག་དམར་ཉིན་གྱི་ཧོང་ཀོང་གི་ཆེས་མཐོའི་ཁྲིམས་ཁང་གིས་ཁོང་ཚོ་གུ་ཡངས་ཀྱི་ཁྲིམས་ཐག་བཅད་པའི་སྐབས། མ་འོངས་པར་སྔོན་བཞིན་དྲག་ཟིང་དང་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ཁྲོམ་སྐོར་དེ་རིགས་སྤེལ་བ་ཡིན་ན། འཕྲལ་དུ་བཙོན་འཇུག་བྱེད་ཀྱི་ཡིན་ཅེས་ཉེན་བརྡ་བཏང་ཡོད་སྟབས། ཇོརྗ་ཝང་གིས་ད་རེས་ཀྱི་ཐག་གཅོད་དེ་ནི་དགའ་སྤྲོའི་རྟེན་འབྲེལ་བྱེད་དགོས་པའི་གནས་ཚུལ་ཞིག་མ་རེད། གང་ཡིན་ཞུས་པ་ཡིན་ན། མ་འོངས་པར་རང་དབང་ཐོབ་ཐང་དང་དམངས་གཙོའི་ཆེད་དུ་ལས་འགུལ་སྤེལ་མཁན་ཚོའི་ཐོག་ད་ལྟ་ལས་ལྷག་པའི་དམ་དྲག་དང་བཙོན་འཇུག་བྱ་རྒྱུའི་དམིགས་ཡུལ་རེད། འོན་ཀྱང་ང་ཚོ་སུ་གང་གིས་དམངས་གཙོ་དང་རང་དབང་ཆེད་ཞུམ་པ་མེད་པར་ཚང་མས་མུ་མཐུད་བརྩོན་ལེན་བྱེད་དགོས་ཅེས་ཁོང་གིས་ཁྲིམས་ཁང་གི་ཕྱི་ཕྱོགས་སུ་གསར་འགོད་པ་ཚོའི་དྲི་བ་ལ་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ལོ་1997ལོར་དབྱིན་ཇི་ནས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱེད་པའི་སྐབས། རྒྱ་ནག་སྐམ་ས་དང་དབྱིན་ཇིའི་བར་རྒྱལ་ཁབ་གཅིག་ནང་ལམ་ལུགས་གཉིས་ཀྱི་སྲིད་བྱུས་འོག་རང་དབང་ཐོབ་ཐང་དང་ཚད་མཐོའི་རང་སྲིད་རང་སྐྱོང་གི་གནས་བབ་སྤྲོད་རྒྱུའི་གྲོས་མཐུན་བྱུང་ཡོད་པ་མ་ཟད། རྗེས་སུ་རིམ་བཞིན་ཧོང་ཀོང་གི་ས་གནས་ཀྱི་སྤྱི་ཁྱབ་སོགས་ས་གནས་ཀྱི་མཐོ་རིམ་མི་སྣ་ཚོ་མི་དམངས་ཚོས་ཐད་ཀར་དམངས་གཙོའི་ལམ་ལུགས་ཐོག་ནས་མང་མོས་འོས་བསྡུ་བྱ་རྒྱུའི་གྲོས་མཐུན་ཡང་བྱུང་ཡོད་ཀྱང་། རྒྱ་ནག་སྐམ་སས་གྲོས་མཐུན་དེར་རྩིས་མེད་བཏང་ཡོད་པ་དེས། ས་གནས་ཀྱི་མི་སེར་ལྷག་དོན་དུ་གོང་ཞུས་མཐོ་རིམ་སློབ་གྲྭའི་ན་གཞོན་ཇོརྗ་ཝང་དང་ནེ་ཐན་ལོ། ཨ་ལིས་ཅོ་སོགས་ཀྱི་སྣེ་ཁྲིད་འོག་མ་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཏེ། སྤྱི་ལོ་2014ལོར་རྒྱལ་ཡོངས་ནང་ཉིན་79རིང་ངོ་རྒོལ་བསྟུད་མར་བྱས་ཡོད་པ་མ་ཟད། དེང་སྐབས་ཀྱང་ཁག་ཅིག་གིས་ཧོང་ཀོང་རྒྱ་ནག་ནས་ལོགས་སུ་ཐོན་ཏེ་རང་བཙན་དགོས་ཀྱི་རེད་ཅེས་ཀྱང་འབོད་སྐུལ་བྱེད་མཁན་ཡོད་པ་དེས། རྒྱ་ནག་སྐམ་སས་དེ་བས་ཞེད་སྣང་གིས་བཀག་སྡོམ་བྱེད་ཀྱི་ཡོད་རེད་ཅེས་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གི་བདེ་འཇགས་མི་སྣ་ཚོས་ཀླ་ཀློའི་བྱ་སྤྱོད་ཀྱི་ཐོག་ནས་སུའེ་ཏེན་གྱི་ཕྱི་འབྲེལ་དཔོན་རིགས་དང་མཉམ་དུ་ཡོད་པའི་ཧོང་ཀོང་གི་དཔེ་དེབ་ཚོང་ཁང་གི་བདག་པོ་ཀུའེ་མིན་ཧའེ་བཙན་ཁྲིད་བྱས་པར་སུའེ་ཏེན་གྱིས་ཁ་རྡུང་ཤུགས་ཆེ་བཏང་བ་དང་སྦྲགས། ཀུའེ་མིན་ཧའེ་འཕྲལ་མར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་སོགས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧའེ་ཡན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སུའེ་ཏེན་གྱི་ཕྱི་འབྲེལ་བློན་ཆེན་ཝ་སི་ཐ་ཡིས་ཟླ་བ་2པའི་ཚེས་5ཉིན་གསུངས་དོན། མ་གཞི་རྒྱ་ནག་དབང་འཛིན་པས་ཡང་ནས་ཡང་དུ་ཐུང་ལུང་ཝང་དཔེ་ཚོང་ཁང་གི་བདག་པོ་ཀུའེ་མིན་ཧའེ་ནི་རང་དབང་ངང་གནས་ཡོད་པ་བཤད་ཀྱི་ཡོད་ན་ཡང་། འོན་ཀྱང་ཟླ་བ་སྔོན་མ་རྒྱ་ནག་གིས་ཀླ་ཀློའི་ཐོག་ནས་སུའེ་ཏེན་གྱི་ཀུའེ་མིན་ཧའེ་ལ་ཕྱི་འབྲེལ་གྱི་རྒྱབ་སྐྱོར་བྱས་པར་ཐེ་ཇུས་བྱས་ཡོད་པ་རེད་ཞེས་དང་། ཡང་ཕྱི་སྲིད་བློན་ཆེན་ཝ་སི་ཐ་ཡིས་རྒྱ་ནག་གི་བྱ་སྤྱོད་དེ་ནི་འབྲེལ་ཡོད་ཕྱི་འབྲེལ་གྱི་རྒྱབ་སྐྱོར་གྱི་གཞི་རྩའི་རྩ་འཛིན་ལ་རྒྱབ་གཏོད་བྱས་པ་ཞིག་ཡིན་པས། ཕྱི་ཕྱོགས་ནས་རྒྱ་ནག་གིས་རང་འདོད་ཀྱིས་རང་དབང་བཙན་འཕྲོག་བྱེད་ཀྱི་ཡོད་པའི་དོགས་གཞི་ཅིག་ཡོད་པ་རེད། ཕྱི་སྲིད་བློན་ཆེན་ཝ་སི་ཐ་ཡིས་སུའེ་ཏེན་གྱི་སྤྱི་འབངས་ཡིན་པ་ཀུའེ་མིན་ཧའེ་སུའེ་ཏེན་གྱི་ཕྱི་འབྲེལ་དཔོན་རིགས་དང་སྨན་དོན་མི་སྣ་དང་ཐུག་འཕྲད་བྱེད་དུ་བཅུག་དགོས་པ་མ་ཟད། གློད་གྲོལ་བཏང་ནས་ཁོང་གི་བུ་མོ་དང་མཉམ་འཛོམས་ཡོང་བ་བྱེད་དགོས་པའི་རེ་བ་བཏོན་གནང་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། དེ་སྔ་རྩོམ་སྒྲིག་དང་རྒྱ་ནག་གིས་བཀག་སྡོམ་བྱེད་པའི་དཔེ་དེབ་དཔེ་སྐྲུན་བྱས་པར་བརྟེན་ནས། ཟླ་བ་དང་པོའི་ཚེས་20ཉིན་སུའེ་ཏེན་གྱི་ཕྱི་འབྲེལ་དཔོན་རིགས་གཉིས་ཀྱི་འགྲོ་རོགས་འོག་མེ་འཁོར་ནང་བསྡད་ནས་པེ་ཅིན་ལ་གཟུགས་པོར་བརྟག་དཔྱད་བྱེད་པར་འགྲོ་བའི་ལམ་བར། སྒྲིག་ཆས་གྱོན་མེད་པའི་ཉེན་རྟོག་པས་ཀུའེ་མིན་ཧའེ་བཙན་ཁྲིད་བྱས་པ་དང་། ཁ་པར་ཁྲིད་ཡོད་མེད་ཤེས་རྟོགས་མེད་པ་རེད། གནས་ཚུལ་སྤེལ་བའི་ནང་ཀུའེ་མིན་ཧའེ་ཡི་གཟུགས་པོར་མིག་སྔར་སྐྲན་ནད་ཀྱི་མངོན་རྟགས་ཐོན་གྱི་ཡོད་པ་རེད། འདི་ལོ་ལོ་53ཡིན་པའི་ཀུའེ་མིན་ཧའེ་ནི་སྤྱི་ལོ་2015ལོའི་ཟླ་བ་10པའི་ནང་ཐའི་ལེན་གྱི་ནང་ནས་མངོན་མེད་དུ་གང་སོང་ཆ་མེད་དུ་གྱུར་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྣོ་ངར་ཆེ་བའི་ཚོར་སྣང་ལན་ཆ་བྱས་པའི་གནས་ཚུལ་འོག་ཁོང་རྒྱ་ནག་གི་གཞུང་གཉེར་ གཟུགས་མཐོང་བརྙན་འཕྲིན་ཐོག་ཐོན་ཡོད་པ་དང་། ནག་ཉེས་ཟེར་བ་ངོས་ལེན་བྱས་པ་བསྟན་ཡོད་པ་རེད། དུས་མཚུངས་ཧོང་ཀོང་གི་ཐུང་ལུང་ཝང་དཔེ་ཚོང་ཁང་གི་གཞན་པའི་མི་ཁ་ཤས་འཇུ་བཟུང་གིས་རྒྱ་ནག་སྐམ་སར་ཁྲིད་ཡོད་པ་རེད། ཀུའེ་མི་ཧའེ་ན་ནིང་ཟླ་བ་10པའི་ནང་གློད་གྲོལ་བཏང་ནས། ཁོང་གི་ཕ་ཡུལ་ཉིང་པོ་ལ་གནས་སྡོད་བྱས་ཡོད་ན་ཡང་། ཡིན་ནའི་ཁོང་གི་སྤུན་ཉེ་ཚོས་ཁོང་ལ་དངོས་འབྲེལ་གྱི་རང་དབང་མེད་པའི་འགྲེལ་བརྗོད་བྱས་བཞག་སུའེ་ཏེན་སྲིད་གཞུང་དང་ཡུ་རོབ་མནའ་འབྲེལ་གྱི་དཔོན་རིགས་ཀྱིས་རྒྱ་ནག་སྲིད་གཞུང་ལ་གནད་དོན་དེའི་ཐོག་བཀའ་མོལ་གནང་ནས། ཀུའེ་མི་ཧའེ་འཕྲལ་མར་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། དེའི་རྗེས་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཟླ་བ་དང་པོའི་ཚེས་27ཉིན་གསལ་བསྒྲགས་ཤིག་སྤེལ་གནང་ནས། རྒྱ་ནག་དབང་འཛིན་པར་ཀུའེ་མི་ཧའེ་ཟླ་བ་དང་པོའི་ཚེས་20ཉིན་དོ་དམ་བྱས་པ་དེར་དོ་སྣང་གཏིང་ཟབ་བྱེད་ཀྱི་ཡོད་ལ། རྒྱ་ནག་སྲིད་གཞུང་ལ་ཁོང་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པས། དེའི་རྒྱུ་མཚན་ནི་ཁྲིམས་ལུགས་ཀྱི་གཞི་འཛིན་ཐོག་ནས་ཡིན་པ་དང་། ཁོང་རྒྱ་ནག་ནས་ཁ་བྲལ་རྒྱུར་ཆོག་མཆན་སྤྲོད་དགོས་ཞེས་དང་། ཡང་གསལ་བསྒྲགས་ནང་ཨ་མི་རི་ཀས་སུའེ་ཏེན་དང་ཡུ་རོབ་མནའ་འབྲེལ་གྱི་བྱ་སྤྱོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཞེས་གསལ་སྟོན་གནང་ཡོད་པ་རེད། དེ་བཞིན་ཐུང་ལུང་ཝང་གི་དོན་རྐྱེན་ལ་བརྟེན་ནས་རྒྱ་ནག་དབང་འཛིན་པའི་དོ་དམ་བྱས་ནས་ཟླ་བ་8ཕྱིན་པའི་ཧོང་ཀོང་ལ་ཕྱིར་ལོག་བྱེད་མཁན་ལིང་རུང་ཆིས་ཀྱིས་ཉེ་ཆར་གསར་འགྱུར་ལས་རིགས་ལ་གསལ་སྟོན་བྱས་དོན། ཀུའེ་མི་ཧའེ་ཡང་བསྐྱར་འཛིན་བཟུང་བྱས་པ་དང་། ཚོད་རྩིས་བྱས་ན་ཁོང་རྒྱ་ནག་ལ་ཁྲིད་ནས་རྒྱུན་རིང་ནང་གློད་གྲོལ་གཏོང་རྒྱུ་མིན་པ་དང་། རྒྱུ་མཚན་ནི་ཁོང་ལ་རང་དབང་སྤྲད་པ་ཡིན་ན་ཁོང་འཇུ་བཟུང་བྱས་པའི་རྒྱུ་རྐྱེན་ཕྱིར་བསྒྲགས་བྱེད་རྒྱུར་རྒྱ་ནག་དབང་འཛིན་པར་འཇིགས་སྣང་ཡོང་གི་ཡོད་པ་དེ་རེད་ཞེས་བཤད་བཞག་ཧོང་ཀོང་གི་ཆེད་ལས་རྩོམ་པ་པོ་ཧྲི་ཧྲི་གླེང་བརྗོད་པ་ལིའུ་རུའེ་ཧྲའོ་ཡིས་རེས་གཟའ་མིག་དམར་ཉིན་འདི་ག་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། རྒྱ་ནག་གིས་ཡང་བསྐྱར་ཀུའེ་མི་ཧའེ་ཡི་ཕྱི་འབྲེལ་གྱི་དོན་རྐྱེན་བཟོས་ཡོད་པ་དང་། དེས་རྒྱལ་སྤྱིའི་ཐོག་རྒྱ་ནག་གི་རྣམ་པར་རྡེབ་ཤུགས་ཚབས་ཆེན་ཕོག་ཡོད་པ་རེད། ཡིན་ནའི་རྒྱ་ནག་གིས་ལག་བསྟར་བྱེད་ཡས་དེ་ནི་ཁ་གཏད་གཅོག་རྒྱུའི་རྣམ་འགྱུར་དེ་ཡིན་པས། དེའི་ཐོག་ནས་རྒྱ་ནག་གིས་འཛམ་གླིང་གི་ཆབ་སྲིད་ཤེས་རིག་ལ་སྣང་བ་གཏང་གི་མེད་པ་དང་། རྒྱལ་སྤྱིའི་ཐོག་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཧ་ཅང་ཐ་ཤལ་ཡིན་པའི་སྐྱོན་བརྗོད་བྱེད་པར་ཡང་སྣང་བ་བཞག་གི་མེད་པའི་འགྲེལ་བརྗོད་བྱས་འདུག་ཡང་ཁོང་ནས་བརྗོད་དོན། རྒྱ་ནག་གིས་རྒྱུན་མི་ཆད་པར་རྒྱལ་སྤྱིའི་ནང་མཉམ་ཞུགས་བྱེད་ཀྱི་ཡོད་ན་ཡང་། ཡིན་ནའི་དཔལ་འབྱོར་དང་ཚན་རིག་ཕྱི་འབྲེལ་ཐོག་ཡིན་པ་ལས། ཆབ་སྲིད་ཀྱི་ཐོག་ནས་འཛམ་གླིང་གི་ཤེས་རིག་དཔལ་ཡོན་ལ་སེམས་ཐག་གཙང་བཅད་ཀྱིས་ཁ་གཏད་གཅོག་རྒྱུའི་རྣམ་འགྱུར་ཞིག་བཟུང་གི་ཡོད་པ་རེད། དེའི་ཐོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཆབ་སྲིད་དང་། ཡང་ན་རང་དབང་གི་ཐོག་ལ་དཔལ་འབྱོར་གྱི་ཕྱི་ཕྱོགས་ལ་སྒོ་དབྱེ་བྱས་པ་ནང་བཞིན་བསྒྱུར་བཅོས་བྱས་མེད་པ་དང་། ཁོ་པ་ཚོས་དེ་འདྲའི་བྱ་སྤྱོད་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་སྐྱོན་བརྗོད་ཕོག་ངེས་ཡིན་ཡང་། ཡིན་ནའི་དེའི་ཐོག་རྒྱ་ནག་གི་རང་གཤིས་ནི་འགོག་རྒོལ་བྱེད་རྒྱུ་དེ་རེད་ཞེས་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨ་རིས་ཨི་རག་དང་མཉམ་དུ་དཔལ་འབྱོར་དང་རིག་གཞུང་མཉམ་ལས་བྱེད་ཚད་གཞི་རྒྱ་ཆེ་རུ་གཏོང་རྒྱུའི་འབད་སེམས་བཅངས་ཡོད་ཅེས་ཨ་རིའི་ཕྱི་སྲིད་དྲུང་གཞོན་ཇོན་སུ་ལི་ཝན་ནི་ཉེ་ཆར་སྦ་ག་ད་ལ་ཕེབས་པའི་སྐབས་སུ་གསུངས་ཡོད་པ་རེད། དྲུང་གཞོན་ཁོང་གིས་ཨི་རག་མི་མང་དང་ཨི་རག་བདེ་སྲུང་དམག་དམངས་ལ་རྟེན་འབྲེལ་ཞུས་པ་དང་། བདེ་སྲུང་དཔུང་དམག་གིས་སོ་སོའི་ས་ཁུལ་བཅིངས་འགྲོལ་གྱི་ཆེད་དུ་ཨའི་སི་སི་འཇིགས་སྐུལ་རིང་ལུགས་པ་དང་དམག་འཁྲུག་བྱས་ཏེ་ཚེ་སྲོག་མང་དུ་ཤོར་ཡོད། ཨའི་སི་སི་དང་དེའི་བསམ་བློ་འཁྱེར་སོ་ནི་ཨི་རག་གི་ནང་གི་དགྲ་བོ་དངོས་གནས་དེ་ཆགས་ཡོད། དེ་ལ་བརྟེན་ནས་ཨི་རག་མི་མང་དང་རྒྱལ་ཁབ་74ཡིས་གྲུབ་པའི་མནའ་འབྲེལ་དཔུང་དམག་གིས་དེ་རྩ་མེད་བཟོ་བར་མུ་མཐུད་དུ་བློ་རིག་བསྒྲིམས་ནས་འབད་བརྩོན་བྱེད་བཞིན་པ་ཡིན། དྲུང་གཞོན་སུ་ལི་ཝན་གྱིས། ཆིག་སྒྲིལ་ནི་ཨའི་སི་སི་དང་ཐལ་སྤྱོད་ཚོགས་པ་གཞན་དག་ལ་ངོ་རྒོལ་བྱེད་པའི་ལག་ཆ་ཡག་ཤོས་དེ་ཡིན་ཞེས་བཤད་ཡོད། ཁོང་གིས་ད་རུང་ཨི་རག་གི་གཞུང་དང་ཁུར་ཌི་ས་གནས་གཞུང་བར་དུ་མུ་མཐུད་དུ་འབྲེལ་མོལ་བྱ་རྒྱུ་གལ་ཆེན་པོ་ཡིན་པ་བསྟན་ཡོད། ཨི་རག་དེ་གཞུང་མནའ་འབྲེལ་དང་དཔལ་ཡོན་ཡར་རྒྱས། རྡོག་རྩ་གཅིག་སྒྲིལ། མང་གཙོ་རྒྱལ་ཁབ་ཅིག་ཏུ་ཆགས་པར་ཨ་རིས་རྒྱབ་སྐྱོར་བྱེད་པ་ཡིན། དེ་ནི་ཨི་རག་གི་མི་ཚང་མས་རེ་ལྟོས་བྱེད་ས་ཞིག་ཡིན་ཟེར། འཇིགས་སྐུལ་རིང་ལུགས་ཨའི་སི་སི་གི་གདུག་རྩུབ་ཕོག་མཁན་རྣམས་ལ་གཞོགས་འདེགས་བྱ་རྒྱུ་དང་། ཆོས་ལུགས་དད་མོས་རང་དབང་དར་སྤེལ། ཆོས་ལུགས་སྣ་མང་དང་བསམ་ཚུལ་སྣ་མང་སྲུང་སྐྱོབ་བྱེད་པར་ཨ་རིས་དམ་བཅའ་བཞག་ཡོད། དམ་བཅའ་འདི་གསལ་བོར་མཚོན་བྱེད་ཅིག་ནི་ཨ་རིས་འགྲོ་གྲོན་བཏང་སྟེ་ལས་རོགས་དག་གིས་མངའ་སྡེ་ཨན་བར་དང་ནི་ནེ་ཝེ་ཡི་ནང་དུ་འགད་རྫས་སྤྱི་རྒྱ་42000གཙང་ཕྱགས་བྱས་པ་ཡིན། ཨ་རིས་ད་རུང་ཕྱི་ལོ་2014ནས་བཟུང་མི་ཆོས་རིང་ལུགས་ཀྱི་གཞོགས་འདེགས་ཀྱི་ཆེད་དུ་ཨ་སྒོར་དུང་ཕྱུར་17མཁོ་སྤྲོད་བྱས་ཤིང་། ཨའི་སི་སི་ཡིས་རང་ཁྱིམ་ནས་སྡོད་ཐབས་མེད་པར་གནས་གཞན་དུ་མི་སྤོར་ཀ་མེད་ཆགས་པ་རྣམས་ལ་གཞི་རྩའི་དགོས་མཁོ་སྦྱར་བ་ཡིན། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛུགས་སྐྲུན་ལས་འཆར་ལ་ཨ་སྒོར་ས་ཡ་190ཐམ་པ་གི་མ་རྩ་སྦྱར་ཏེ། རྒྱལ་ཁབ་དེ་སྔར་ལས་བརྟན་འཇགས་དང་ཨི་རག་གི་མི་སེར་ས་ཡ་3ལྷག་ཕྱིར་རང་ཡུལ་དུ་ལོག་ཐུབ་པ་བྱ་རྒྱུའི་ལས་གཞིའི་སྟེང་ཁ་སྣོན་བྱས་པ་ཞིག་ཡིན། ཡིན་ན་ཡང་རྒྱལ་ཁབ་དེར་ཡུན་གནས་ཀྱི་བརྟན་འཇགས་ཡོང་ཐབས་སུ་ཨི་རག་ནི་ངེས་པར་དུ་བསྐྱར་དུ་འཛུགས་སྐྲུན་བྱེད་དགོས། ཡུན་གནས་ཀྱི་རྒྱལ་ཁ་ཡོང་བའི་ཐབས་ལམ་འབའ་ཞིག་ནི་སྒེར་གྱི་ཚོང་ལས་ལ་མ་རྩ་འཇོག་པ་དང་ཡར་རྒྱས་གོང་འཕེལ་ཡོང་བ་བྱ་རྒྱུ་དེ་ཡིན། དེ་ལ་བརྟེན་ནས་ཁུ་ཝེ་ཐེ་ཡིས་ཕྱི་ཟླ་2པའི་ནང་ཡང་བསྐྱར་འཛུགས་སྐྲུན་གྱི་ཚོགས་འདུ་གོ་སྒྲིག་བྱེད་པར་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་པ་ཡིན། སྲིད་བློན་ཧེ་ཌར་ཨེལ་ཨ་བྷ་དི་ཡིས་ཕྱི་ཟླ་5པའི་ཚེས་12ཉིན་ཨི་རག་གི་རྩ་ཁྲིམས་གཞིར་བཟུང་ནས་འོས་བསྡུ་བྱ་རྒྱུའི་ཐག་གཅོད་གནང་བ་དེར་ཡང་ཨ་རིས་རྒྱབ་སྐྱོར་བྱེད་པ་ཡིན། དྲུང་གཞོན་སུ་ལི་ཝན་གྱིས་ཨི་རག་གི་མི་ཡོངས་ཀྱིས་ཤེས་དགོས་པ་ཞིག་ལ། ཁོ་ཚོས་དེའི་ཆེད་དུ་འཐབ་འཁྲུག་བྱས་ཤིང་བསྐྲུན་པའི་རྒྱལ་ཁབ་དེ་ཡིས་ཁོ་ཚོའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་དེ་ཡིན། ང་ཚོས་རྒྱལ་ཁབ་གཞུང་དང་མི་མང་དང་མཉམ་ལས་བྱས་ནས། ང་ཚོའི་མདུན་དུ་ཡོད་པའི་དཀའ་ངལ་ཚང་མ་ལ་གདོང་ལེན་བྱས་ཏེ། རང་བདག་དང་བརྟན་འཇགས། ཆིག་སྒྲིལ། དམངས་གཙོའི་ཨི་རག་ཅིག་ཡོང་ཐབས་བྱ་རྒྱུ་དང་། དེ་ཡིས་ཚང་མར་སྙིང་སྟོབས་སྐྱེད་པ་ཞིག་བྱ་རྒྱུ་ཡིན་ཟེར། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC2.237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ར་ཤི་ཡ་གིས་ཤུགས་རྐྱེན་ངན་པ་བཟོས་ཡོད་མེད་ཐད། ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐབས་ཇུས་འབྲེལ་ཡོད་ཟུར་པ་སི་ཊིབ་བྷེ་ནན་ལ་གྲོས་ཚོགས་འོག་མའི་གསང་བ་ཚོགས་ཆུང་གི་དྲི་རྩད་ཆེད་ལྷན་ཚོགས་སུ་བཅར་དགོས་པའི་བཀའ་རྒྱ་བཏང་ཡོད་ཀྱང་། ཁོང་གིས་ཕེབས་མེད་པའི་གནས་ཚུལ་ཐོན་འདུག། དེ་ཡང་གནད་དོན་དེའི་ཐད་ཞིབ་འཇུག་གནང་མཁན་ཚོགས་ཆུང་གི་དབུ་ཁྲིད་མངའ་སྡེ་ཊེག་སཱས་ནས་ཡིན་པ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའིཀ་ཁ་ན་ཝེ་ཡིས། དྲི་རྩད་དེའི་ནང་སྐུ་ཞབས་སི་ཊི་ཝན་བྷེ་ནན་ཕེབས་ཡོད་མ་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། རེས་གཟའ་མིག་དམར་གྱི་ས་གནས་ཀྱི་སྔ་དྲོ་ཆུ་ཚོད་4པ་ཙམ་ལ། ཐའེ་ཝན་ནང་ས་ཡོམ་འགུལ་ཤུགས་6དང་རིམ་པ་4བྱས་པ་ཞིག་བརྒྱབ་པའི་འོག་ཉུང་མཐར་མི་གཉིས་སྲོག་སྐྱོན་དང་མང་པོར་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ས་གནས་ཀྱི་ཐའེ་ཝན་གྱི་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཝུའུ་ལིང་རྫོང་ནང་ས་ཡོམ་དེ་བརྒྱབ་ཡོད་པ་དང་། ས་ཡོམ་དེ་མཱ་ཤར་མགྲོན་ཁང་ཟེར་བ་དེར་སྐྱོན་ཆེན་པོ་བཏང་སྟེ། སྲོག་སྐྱོན་དང་རྨས་སྐྱོན་བྱུང་བའི་མི་མང་ཆེ་བ་མགྲོན་ཁང་དེ་ནས་ཡིན་པ་འགྲེལ་བརྗོད་བྱས་འདུག་པ་མ་ཟད། ཡང་ཐའེ་ཝན་གྱི་གསར་འགྱུར་ཁང་གཞན་ནས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། Beautiful Life Hotel ཟེར་བའི་མགྲོན་ཁང་དེ་ལ་ཡང་སྐྱོན་ཚབས་ཆེ་བཏང་ཡོད་པའི་གནས་ཚུལ་ཐོན་འདུག། སྔོན་མ་ལོ་10འི་གོང་སྟེ་སྤྱི་ལོ་2008ལོར་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱིས་ཨ་མི་རི་ཀའི་སྲིད་བྱུས་ཞེས་པ་ཞིག་འཛིན་ཡོད་པ་དང་། སྐབས་དེ་དུས་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་སྲིད་བྱུས་དང་གང་ཅིའི་འབྲེལ་ལམ་ཡག་པོ་ཡོད་ཀྱང་། དེ་དུས་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་སྐུ་ཞབས་རི་ཅར་ཧོལ་བྷྲུག་ཡིན་ཞིང་། ཨ་མི་རི་ཀའི་སྲིད་བྱུས་དེ་ནི་ཨབ་གྷ་ནི་སི་ཐན་ནང་གི་འཐབ་འཛིང་དེ་ཨ་མི་རི་ཀར་རྒྱལ་ཁ་ཐོབ་རྒྱུའི་དམིགས་ཡུལ་ཆེད་དུ་ཡིན་པ་རེད། འོན་ཀྱང་འདས་པའི་ལོ་10འི་རིང་ཨ་མི་རི་ཀར་རྒྱལ་ཁ་ཐོབ་རྒྱུའི་ཚབ་ཏུ་ད་ལྟ་ཨ་མི་རི་ཀ་དང་པ་ཀི་སི་ཐན་གྱི་ཕྱི་འབྲེལ་ལ་དཀའ་ངལ་ཆགས་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ད་ལྟ་ཨ་མི་རི་ཀའི་ནང་རེས་གཟའ་མིག་དམར་ཡིན་པ་དང་། ད་རང་ཞོགས་པ་ཨ་མི་རི་ཀའི་མ་རྩ་རྐང་གྲངས་ཀྱི་ཁྲོམ་རའི་རིན་ཐང་ཤུགས་ཆེ་མར་ཆག་ཡོད་ཀྱང་། ཆུ་ཚོད་འགའ་ཞིག་ནང་ཚུད་རིན་ཐང་ཡར་འཕར་ཡོད་པ་དང་། དེ་རིང་ཉིན་གཅིག་ནང་ཁྲོམ་རའི་རིན་ཐང་ཤུགས་ཆེ་འཕར་ཆག་བྱུང་ཡོད་པ་དེ་ནི། མི་ལོ་120འི་རིང་གི་ཁྲོམ་རའི་ལོ་རྒྱུས་ནང་བྱུང་མ་མྱོང་བའི་ཐོག་མ་ཞིག་བྱུང་བ་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཁཱལ་སི་ཊར་ལིང་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་།